བ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཁྱོད་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་བྱེད། དམ་པའི་ཆོས་ཉིད་ཀྱིས་ནི་འདི་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། ཁྱུག་ཅིག་བསྒྲུབས་ནའང་མི་འཁོན་པའི། མནོ་ཆུང་གང་ཡིན་དེའི་དོན་དུ། དལ་འབྱོར་ཕུན་ཚོགས་རྙེད་དཀའ་འདི། ལས་ཀྱིས་གནང་བ་རྣམས་ཀྱིས་སྐྱོངས། གསུངས་ནས། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཁྱད་པར་ཅན་འདི་ལྟ་བུ་ཞིག་ཐོབ་པ་དེ། སྔོན་གྱི་ལས་བཟང་པོ་མ་ཡིན་པ་རྣམས་ཀྱི་གཞན་དབང་དུ་སོང་བའི་སྐྱེ་བོ་དེ་ཚོས་དོན་འགྲུབ་ཚུལ་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་ཐུབ་ཡག་གི་བྱ་བ་གཅིག་གི་དོན་དག་ལ་ཡ་ཨ་ནི་དལ་འབྱོར་གྱི་མི་ལུས་དེ་བཏང་གི་འདུག་ད་དེ་ལས་ཀྱི་ནོར་ལས་ཀྱི་མནར་རེད་འདུག་གསུངས་པ་ཡིན་པ་རེད། དེ་དངོས་ཡོད་ཀྱི་གནས་སྟངས་རབ་ཅིག་རེད་བ། རང་གི་ལྟོ་གྲོད་ཁོག་གང་བཙལ་ཡག་དང་། བསྡད་ས་ཅིག་འཚོལ་ཡག་དང་། སྤུ་གུ་བུ་ཕྲུག་གསོ་སྐྱོང་བྱེད་ཡག་གཉེན་ཉེ་ཚན་གསོ་སྐྱོང་བྱེད་ཡག་བྱས་ཏེ། ཁྱི་དང་སྤྲེའུ་ལ་སོགས་པའི་དུད་འགྲོ་དེ་ཚོ་གིས་བྱེད་བསྡད་ཀྱི་ཡོད་རེད་བ། དེ་མིའི་ལུས་རྟེན་ཐོབ་ན་མ་གཏོགས་བྱེད་མི་ཐུབ་པའི་གནད་དོན་ཅིག་གང་ཡང་མ་རེད་བ། བྱས་ཙང་ང་རང་ཚོའི་མི་ཚེ་དེ་དེ་འདྲའི་རབ་ཅིག་ངང་ནས་བསྐྱལ་བཞག་པ་ཡིན་ན། དལ་འབྱོར་ཕུན་ཚོགས་རྙེད་དཀའ་འདི། ལས་ཀྱིས་གནང་བ་རྣམས་ཀྱིས་སྐྱོངས། མཚམས་རེ་ཞི་བ་ལྷའི་གསུང་འདི་ཚོ་དཔེ་ཞེ་དྲག་གི་ཤུགས་ཆེན་པོ་དང་རྣོན་པོ་འདུག་ག་ལས་ཀྱིས་མནར་བ་རྣམས་ཀྱིས་སྐྱོངས་ཟེར་ནས། ཁ་སང་དྲན་པ་ཚོའི་ནང་ལས་རྨོངས་པ་དུས་སུ་སྙིགས་མ་ལོ་གསུང་ཡག་བཟོ་འདྲ་བ། ད་བཀའ་བཀྱོན་བཟོ་འདྲ་བ་རེད། དལ་འབྱོར་ཕུན་ཚོགས་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་སྐྱོངས། ལས་ངན་པའི་དབང་གིས་རྨོངས་བསྡད་མཁན་དེ་ཚོས་སྐྱོང་པ་རེད་མ་གཏོགས་གཞན་དངོས་གནས་བྱས་པ་ཡིན་ན་ད་རེས་འདི་དུད་འགྲོ་ལས་ལྷག་ཅིག་ངེས་པར་དུ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། སྔོན་གྱི་བཀའ་གདམས་པའི་དགེ་བཤེས་གོང་མ་ཚོས་རྒྱུན་དུ་གསུང་ཡ་དེ་རེད། ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན། ད་རེས་ང་ཚོ་མི་ལུས་ཐོབ་པའི་གནས་སྐབས་ལ་ཡ་དུད་འགྲོ་དང་ཁྱད་པར་ཡོད་པ་ཅིག་བྱེད་ཡག་གི་སྐབས་རེད། ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན། ད་དུད་འགྲོ་དང་ཁྱད་པར་འབྱེད་མ་ཐུབ་པ་བྱས། ཟས་གོས་གནས་མལ་འཚོལ་ཡག་རྐྱང་རྐྱང་ལ་ཡ་མི་ཚེ་འདི་ཆུད་ཟོས་ལ་ཕྱིན་པ་ཡིན་ན། ཨ་ནི། ཁ་གྲག་ཤེས་དང་མ་ཤེས་དང་། རྐང་ལག་བཞི་ས་ལ་བཙུགས་དང་མ་བཙུགས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས་པས། སྤྱིར་བཏང་མི་ཚེ་སྐྱེལ་སྟངས་དེ་དུད་འགྲོ་དང་ཁྱད་པར་མེད་པ་ཞིག་ཆགས་པ་ཡིན་ན། དེ་དངོས་གནས་ཕངས་པོ་རེད་བ། དེ་འདྲ་ཡིན་ཙང་རང་གིས་རང་ལ་རོལ་པ་བཅུག་ནས་རང་གིས་རང་ལ་ཡ་ཀླན་ཀ་རེ་བ་བཙལ་ནས། ད་འདི་འདྲའི་གི་རྟེན་བཟང་ཁྱད་པར་ཅན་དེ། ཚེ་འདི་སྣང་གི་བྱ་བཞག་རྐྱང་པ་ཅིག་ལ་ཡ་བཏང་གི་ཡིན་པས། བྱེད་དེ་གཉིས་ཀ་ཙམ་ཞིག་རྙེད་པ་འདི། དགྲ་རྣམ་གཡེང་གི་ཁུར་པོ་ཆོད་པས་སྐྱོ། རྐྱང་ཕྱག་གིས་དེ་གསུངས་འདུག་ང་། ལུས་ལོངས་སྤྱོད་སྲོག་ཟུངས་བྱ་བཞག་གཅེས། ཉེ་འཁོར་ངོ་སྲུང་སེམས་འཛིན་གཉིས། གཉིད་ལོང་དང་ལུས་འཆོར་འདུ་འཛི་གསུམ། དགྲ་འདི་གསུམ་གྱིས་གཏན་བདེ་འཕྲོག་པས་སྐྱོ། ད་འདི་དངོས་གནས་ཀྱི་བཟོ་འདྲ་ཅིག་རེད། ལྟོ་གོས་འཚོལ་ཡག་གི་འདོན་དགོས་ཀྱི་བྱ་བཞག་རུ་གཅིག་བྱེད། གཉིས་ཁོར་ཡུག་གི་ངོ་སྲུང་ཡག་དང་སེམས་འཛིན་ཡག་རུ་གཅིག་བྱེད། གཉིད་ཁུག་ཡག་དང་དོན་མེད་ཀྱི་ལུང་གཏམ་བཤད་ཡག་གི་དུས་སུ་བྱེད་ཡག་བྱེད། ད་དེ་གསུམ་གྱི་དུས་ཚོད་དེ་འཕྲོག་ཚར་རྗེས་ལ་ཡ། ད་གཏན་གྱི་འདུན་མ་འགྲུབ་ཡག་གི་དུས་ཚོད་རུ་ཞག་མ་ལྷག་པའི་བཟོ་འདྲ་ཆགས་ཡོང་གི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན་ཙང་། ངེས་པར་དུ་སྤྱིར་བཏང་ཚེ་འདིའི་འཚོ་བ་སྐྱེལ་སྟངས་ཟེར་ཡ་དེ་གཅིག་བྱས་ན་མི་ཚེ་ནང་ལ་དགོས་མཁོ་ཡོད་པ་ཅིག་ ཡིན་སྲིད་ཀྱི་རེད། ཡིན་ནའི་དགོས་མཁོ་དེ་ལས་ཆེ་བ་དེ། མིའི་ནུས་པ་དེ་ཆ་ཚང་བེད་སྤྱོད་བཏང་ཡ་ཅིག་རེད་བ། དེ་རིང་སང་ཉིན་འཕྲུལ་ལས་པ་ཅིག་ཡིན་ནའི་འདྲ་འདུག་ཚོང་པ་ཅིག་ཡིན་ནའི་འདྲ་འདུག་དེ་མ་ཡིན་པའི་ཅིག་དཔལ་འབྱོར་འདུ་འགོད་བྱེད་མཁན་ཅིག་ཡིན་པའི་འདྲ་འདུག་དེ་ཚོ་ཚང་མ་ལོག་གི་དངོས་པོ་གང་ཡང་རུང་བ་ཅིག་གི་ཐོག་ནས་ཁེ་ཕན་ཆེན་པོ་ཅིག་ལེན་རྒྱུ་ཡོད་པ་ཡིན་ན། ཁེ་ཕན་དེ་གང་ག་ལེན་ཡག་གི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། དེ་ནང་ནས་ཁེ་ཕན་ཆུང་ཤོས་དང་དོན་ཆུང་ཤོས་དེ་ལེན་ནས་དོན་དག་ཆེ་བའི་ཁེ་ཕན་ཚོ་མ་ལེན་པ་བྱས། ཁེ་བཟང་ཆེ་བ་དེ་མ་བྱས་པ་བྱས་ན་བཞག་གི་མ་རེད་བ། ད་དེ་ཚེ་འདིའི་འདོད་ཡོན་རྐྱང་པ་ཙམ་ཅིག་བལྟས་པ་ཡིན་ན་དེ་འདྲ་ཅིག་ཡོད་པ་ཡིན་ན། ད་ད་རེས་དངོས་གནས་དྲང་གནས་འབྱུང་འགྱུར་གྱི་སྐྱེ་བ་ཚང་མ་ལོག་གི། མ་འོངས་པ་ལ་ཡ་སྐྱེ་བ་ལེན་ཡ་ཚང་མ་ལོག་གི། འགྲོ་སྟངས་སྡོད་སྟངས་ར་བ། འགྲོ་སྟངས་ཤེས་པ་ཅིག་བཟོ་གི་ཡིན། འགྲོ་སྟངས་མི་ཤེས་པ་ཅིག་བཟོ་གི་ཡིན། བདེ་འགྲོ་ནས་བདེ་འགྲོར་བརྒྱུད་དེ་གོང་ནས་གོང་དུ་འགྲོ་ཡ་ཅིག་བཟོ་གི་རེད། ད་རེས་བདེ་འགྲོ་ཐོབ་པ་དེ་ཆུད་ཟོས་ལ་ཕྱིན་ནས་ངན་འགྲོ་ནས་ངན་འགྲོ་འགྲོ་མཁན་ཅིག་གི་གྲངས་ལ་ཡ་ཚུད་ཀྱི་རེད། དེ་ཡིས་ད་མདོར་བསྡུས་ན་སོ་སོ་རང་གི་ལག་པ་རེད་མ་གཏོགས་པས་དེ་སུ་གང་ལ་ལྟོས་དགོས་ཡ་ཞིག་ད་སུ་གང་གི་དབང་སྒྱུར་གྱི་འོག་ལ་ཡོད་པ་ཅིག་ཆགས་དགོས་པ་མ་རེད་པ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་རང་གི་སྙིང་ལ་རུས་པ་བཅུག་ནས་ད་རེས་གོ་སྐབས་འདི་ལ་ཟླ་བ་ཐུབ་པ་དེ་དོན་དང་ལྡན་པ་ཅིག་བྱེད་བསམ་པའི་འདུན་པ་ཅིག་ངེས་པར་དུ་དགོས་ཡ་ཅིག་རེད། དེ་ལྟ་བུའི་འདུན་པ་ཅིག་བྱུང་བ་ཡིན་ན། ཨ་ནི་འདུན་པ་དེས་དྲངས་པའི་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲས་ཅིག་ལ་བསླབ་ཀྱི་ཡིན་ནའི་བསླབ་ཡག་གི་གོ་སྐབས་དང་ནུས་པ་དེ་ང་རང་ཚོས་ཕྱི་ལོགས་ནས་བཙལ་མི་དགོས་པར་རང་ལ་ཡོད་བཞིན་པ་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཕྱོགས་ཀྱི་འབྲུ་རྣམས་མི་དཀོན་པས། སྣང་ཆུང་གང་ཡིན་དེའི་དོན་དུ་གསུངས་པ་དེ། ཨ་ནི་ངོ་ཤེས་པ་བྱས་ནས། ད་རེས་ང་ཚོ་ཆུ་དང་བྱེ་བྲག་འབྱེད་པའི་དུས་ཡིན་དུས་སྐབས་ལ། དུད་འགྲོས་སྒྲུབ་མི་ཐུབ་པའི་བྱ་བ་ག་འདྲ་ཞིག་མིའི་ལུས་རྟེན་འདིས་སྒྲུབ་ཐུབ་ཀྱི་འདུག་དེའི་གནས་ཚུལ་དེ་ཞིབ་འཇུག་བྱས་ནས་དེ་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་། སྤྱིར་རྒྱལ་བའི་གསུང་རབ་དང་། ལྷག་པར་དུ་ཐེག་པ་ཆེན་པོའི་གཞུང་ལུགས། དེའི་ནང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ལྟ་བུ། མཁས་པའི་རྣམ་དཔྱོད་ཙམ་མ་ཡིན་པར། རང་གི་ཐུགས་ཉམས་སུ་བསྟར་བའི་ཉམས་རྟོགས་ཀྱི་ཐོག་ནས། ཉམས་མྱོང་གི་ཐོག་ནས་བརྩམས་གནང་བའི་སྤྱོད་པ་ལ་འཇུག་པ། འདི་ད་ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མ་ཚང་བ་མེད་པ་ཅིག་དེ་ཡང་སོ་སོ་སྐྱེ་བོ་ལས་དང་པོ་བས་གོ་བདེ་བ་ཙམ་དུ་མ་ཟད་པའི་ལག་ཏུ་བླང་བདེ་བ། བའི་དངོས་གནས་དྲང་གནས་ལས་དང་པོ་བ་རང་ལ་དམིགས་ནས་གསུངས་པ་རེད་ཅེས། གནས་ཚུལ་ཆུང་ཙག་ཡན་ཆད་ནས་ཞིབ་ཚགས་པོ་བྱས་ནས་ངོ་སྤྲོད་གནང་བ་དེ་འདྲ་ཅིག་ཡོད་རེད། ད་དེ་ལ་ཡང་ཐོས་བསམ་བྱེད་ཡ་བྱུང་བ་དེ་སྐལ་བ་བཟང་པོ་རེད། ཐོས་བསམ་གྱི་འཇུག་པ་ལ་ཡང་ད་ཁ་སང་ནས་ཐེངས་མང་པོ་ཡང་ཡང་ཞུས་ཟིན་པ་ནང་བཞིན་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་གསུངས་པ་ནང་བཞིན། ང་ཚོའི་འཆད་ཉན་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་དང་མ་འགྲོ་དེ་འཆད་པ་པོ་དང་ཉན་པ་པོའི་ཀུན་སློང་ལ་རྣམ་པ་ཐམས་ཅད་དུ་རག་ལས་པ་ཡིན་ཙང་། ད་ཀུན་སློང་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་པའི་སྙིང་རྗེ་ཆེན་པོས་ཀུན་ནས་དྲངས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་འདུན་པ་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་བཤད་བྱའི་ཆོས་དང་ཉན་མཁན་གྱི་ཀུན་སློང་གཉིས་པོ་དེ་ཏག་ཏག་མཚུངས་པ་བྱུང་བ་རེད། ད་དེ་མ་ཡིན་པའི་སྐྱེ་བ་ཕྱི་མའི་མངོན་འདོད་ཙམ་དང་མངོན་མཐོའི་དོན་ཙམ་དང་། ཡང་ཉོན་མོངས་སྤངས་པའི་ཐར་པ་ཙམ་གྱི་ཆེད་དུ་ཆོས་འདི་ཉན་པ་ཡིན་ན། དེ་ནས་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་ན་ཡང་། གང་ཟག་རང་རང་སོ་སོའི་ཐོས་བསམ་གྱི་དབང་དུ་བྱས་དུས་སྐབས་ལ། སྐྱེས་བུ་ཆུང་ངུ་དང་ཐེག་པ་དམན་པའི་ཆོས་ལ་འགྲོ་ཡག་གི་ཉེན་ཁ་ཞེ་དྲག་ཡོད་པ་རེད། ད་དེ་ལས་ཀྱང་སྡུག་པ་ཅིག་ལ་ཡ། ཚེ་འདིའི་དོན་དག་ལ། ཚེ་འདིའི་ལྟོ་གོས་གཏམ་གསུམ་དང་ཚེ་འདིའི་ཅིག་བདེ་སྐྱིད་ཐོབ་པ་དེ་འདྲ་ལ་དམིགས་ནས་ འཆད་ཉན་བྱས་པ་ཡིན་ན། ད་དགེ་བ་ལེན་འགྲོ་གི་ཡོད་མེད་ཐེ་ཚོམ་རེ་ཅིག་རེད། གང་ལྟར་ད་དགེ་བ་ཕལ་པ་ཙམ་ཅིག་ཕྱིན་པ་ཡིན། ཕལ་པ་ལྟ་བུ་ཅིག་ལ་ཕྱིན་པ་ཡིན་ན་ཡང་། ད་གང་བྱས་ཆོས་ཟེར་ཡག་གི་གྲས་སུ། ཆོས་སུ་བཟུང་ཚད་འདི་སྣང་ཞེན་ལོག་ཡིན་གསུངས་པ་ནང་བཞིན། ཆོས་ཀྱི་རྣམ་གྲངས་ཀྱི་ནང་ལ། ཡང་ན་སྐྱེས་བུ་གསུམ་གང་ཡང་རུང་བའི་ཆོས་ཀྱི་རྣམ་གྲངས་ཀྱི་ནང་ལ་མ་གཏོགས་པ་ཆགས་འགྲོ་བ་རེད། དེ་འདྲ་ཡིན་ཙང་ཆོས་ཉན་པའི་ཀུན་སློང་དེ་ཐུགས་གལ་ཆེན་པོ་ཅིག་ལ་བརྩིས་གནང་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་ལ་དྲིན་གྱིས་བསྐྱངས་པའི་མ་རྒན་ཤ་སྟག་ཡིན་པ་དང་། དྲིན་གྱིས་མ་བསྐྱངས་པའི་གནས་སྐབས་སུ་ཡང་། རྒྱུན་གཏན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གཞི་རྟེན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་གཞི་རྟེན། ད་ཚེ་འདིའི་ལྟོ་གོས་གཏམ་གསུམ་ཙམ་ཅིག་ཡིན་པ་ཡིན་ན། དེ་ཚོ་གང་ག་གང་ནས་འབྱུང་བའི་གཞི་རྟེན་དེ་སེམས་ཅན་དེ་བྱས་དེ་རེད། ད་སེམས་ཅན་དེ་བྱས་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ཀྱི་ཡིན། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཞིག་བྱས་ནས་ངེས་པར་གསན་དགོས་ཀྱི་འདུག་ས་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉན་ཤེས་བྱ་ཡི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ། བཞི་ཡོད་པའི་ནང་གི་དང་པོ་གཉིས་གསུངས་ཟིན་པ་བྱས་ནས། གདམས་པ་དངོས་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་འདི་ཁ་ཐུག་དེ་སླེབས་ཡོད། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན་བརྗོད་བྱ་གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས། མཚན་དོན་བརྗོད་བྱ་གཉིས་གསུངས་ཟིན་པ་བྱས་ནས། གཞུང་གི་དོན་སྐབས་དེ་ཡིན། ད་གཞུང་གི་དོན་དེ་ལ་ཡང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ཤེས་པར་འགྱུར་བའི་བྱ་བ་དང་། ལམ་གྱི་རིམ་པ་ཤེས་པ་དངོས་གཉིས་བྱས་ནས་ཡོད་པའི་ནང་ནས། དང་པོ་དེ་གསུངས་ནས་གཉིས་པ་ལམ་གྱི་རིམ་པ་ཤེས་པ་དངོས་སྐབས་དེ་ཡིན། ད་ལམ་གྱི་རིམ་པ་ཤེས་པ་དངོས་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེའི་སྐབས་དེ་ཡིན། ད་དེ་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་སྤྱིའི་རྣམ་གཞག་སོ་བདུན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས་ནས་གཉིས་པ་སོ་བདུན་བཤད་པའི་སྐབས་དེ་ཡིན། ད་སོ་སོའི་དོན་བཤད་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་། སེམས་ཉིད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སེམས་ཉིད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེའི་སྐབས་དེ་ཡིན། ད་སེམས་ཉིད་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསྲུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་སློབ་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས་ནས་གཉིས་པ་སྤྱོད་པ་ཕ་རོལ་ཕྱིན་པའི་ཚུལ་ལ་སློབ་པའི་ཚུལ་དེ་ལ་སྐབས་དེ་ཡིན། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་བཞི་ཡོད་རེད། དང་པོ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ། བྱང་ཆུབ་ཀྱི་སེམས་དང་སྤྱོད་པ་སྤྱད་པ་མི་ཉམས་པའི་ཡན་ལག་ཏུ་བག་ཡོད་བསྟེན་པའི་ཚུལ། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ཁྱད་པར་བྱས་ནས་བཤད་པ། ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་བཤད་པ། ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བའི་སྦྱིན་པའི་ཕར་ཕྱིན་ལ་སློབ་ཚུལ་དངོས་ཡན་ལག་སྒོ་ནས་བཤད་པ་བཅས་ནས་བཞི་ཡོད་པའི་ནང་གི་དང་པོ་དེ་བག་ཡོད་བསྟེན་པའི་ཚུལ་འདི་གསུངས་ཟིན་པ་བྱས། ད་གཉིས་པ། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་ཤེས་བཞིན་སྐྱོང་བའི་ཚུལ་ཁྱད་པར་བྱས་ནས་བཤད་པ། དེ་ལ་ཡང་། སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས་བྱས། སྤྱི་ཡི་དོན་དེ་གསུངས་ཟིན་པ་བྱས། ད་གཉིས་པ་ཡན་ལག་གི་དོན་དེ་ལ་ཡང་ལེའུ་གཞུང་བཤད་པ་དང་ལེའུ་མཚན། འདི་ནང་ནས་དང་པོ་དང་ལེའུ་གཞུང་བཤད་པའི་སྐབས་དེ་ཡིན། ད་ལེའུ་གཞུང་བཤད་པའི་སྐབས་དེ་ཡང་ཉམས་སུ་ལེན་པ་རྒྱས་པར་བཤད་པའི་ཚུལ་དང་། ཚིག་ཙམ་གྱིས་མ་ཡིན་པར། དོན་ཉམས་སུ་བླང་དགོས་པའི་མཇུག་བསྡུ་བ་བྱས་ནས་གཉིས་ཡོད་པའི་ནང་ནས་ད་དང་པོ་ཉམས་སུ་ལེན་པ་ཚུལ་རྒྱས་པར་བཤད་པ་དེ་ཡིན། ད་རྒྱས་པར་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས་ནས། བསླབ་པ་སྲུང་བའི་ཐབས། སེམས་བསྲུང་བ། སེམས་བསྲུང་བའི་ཐབས། དྲན་པ་དང་ཤེས་བཞིན་བསྲུང་བ། དྲན་པ་དང་ཤེས་བཞིན་གྱིས་སེམས་བསྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ། བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་དེ་ནི་བཞི་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་ལྟ་འདི་གསུམ་པ། དྲན་པ་དང་ཤེས་བཞིན་གྱིས་སེམས་བསྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ་དེའི་སྐབས་དེ་ཡིན། འདི་ལ་ཡང་། ཨ་ནི་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་སྡོམ་པའི་ཚུལ་ཁྲིམས་ལ་བསླབ་པའི་ཚུལ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བསླབ་པའི་ཚུལ། སེམས་ཅན་དོན་བྱེད་ཚུལ་ཁྲིམས་བསླབ་པའི་ཚུལ་གསུམ་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་གསུམ་པ་སེམས་ཅན་དོན་བྱེད་ཚུལ་ཁྲིམས་བསླབ་པའི་ཚུལ་དེ་སྐབས་དེ་ཡིན། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བསླབ་པའི་ཚུལ་དེ་ལ་ཡང་། གཞན་དོན་ལྷུར་ལེན་པ་དང་དེ་ལས་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་གཞན་དོན་ལྷུར་ལེན་པ་དང་ཉེས་པས་མ་གོས་པར་གཞན་འདུལ་བའི་སྤྱོད་པ་དང་། སེམས་ཅན་གྱི་སེམས་རྗེས་སུ་བསྲུང་ཞིང་ཉེས་པས་མ་གོས་པའི་སྤྱོད་ལམ་ལ་བསླབ་པ་བྱས་ནས་འོ་འདུག་སེ་རེད། ད་དེ་གཉིས་ཀྱི་དང་པོ་གཉིས་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ་ཉེས་པས་མ་གོས་པར་གཞན་འདུལ་བའི་སྤྱོད་པ་ལ་བསླབ་པ་ཟེར་ཡ་དེ་ཁ་ཐུག་དེ་ཡིན། ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་བྱས་ནས་ཟང་ཟིང་གིས་འདུལ་བ་དང་ཆོས་ཀྱིས་འདུལ་བ་གཉིས་བྱས། ད་དང་པོ་ཟང་ཟིང་གིས་འདུལ་བ་དེ་ལ་གསུམ་བྱས། ཟས་གོས་སྦྱིན་དང་མི་སྦྱིན་པའི་ཁྱད་པར་དང་། བྱ་བ་ཕྲན་ཚེགས་ཀྱི་ལུས་ལ་གནོད་པར་མི་བྱ་བ་དང་། ལུས་སྦྱིན་པར་གཏོང་བའི་དུས་དང་དགོས་པ་བཤད་པ་ཟེར་བ་འདུག་ཟེར་ནས། ད་དེའི་ནང་གི་དང་པོ། ཟང་ཟིང་གི་ཟས་གོས་སྦྱིན་དང་མི་སྦྱིན་པའི་ཁྱད་པར་བྱས། བྱ་བ་ཕྲན་ཚེགས་ཆེད་དུ་ལུས་ལ་གནོད་པར་མི་བྱ་བ་ཟེར་དེ་གཉིས་པོ་དེ་ཁ་སང་ཕལ་ཆེར་གསུངས་ཟིན་པ་རེད། འདུག་སེ་བྱས། ད་གསུམ་པ། ལུས་སྦྱིན་པ་གཏོང་བའི་དུས་དང་དགོས་པ་བཤད་པ་ཟེར་དེ་ནས་ཕྱིན་དེ་རིང་ཆོས་མཚམས་འདི་ཕལ་ཆེར་དེ་འདྲ་ཕྱིན་པ་ཡོད་བསམ་པར་ཞུ། ལེའུ་ལྔ་པའི། ཤོ་ལོ་ཀ་80་པ་དེ་ཕལ་ཆེར། སོང་ཟིན་པ་ཡིན་མིན་འདྲ། བསམ་པ་མྱུར་དུ་རྫོགས་པར་འགྱུར་ཟེར་དེ་བར་དུ་ཁ་སང་ཕྱིན་པ་རེད། ཤོག་གྲངས་90་ཐམ་པའི་ནང་ལ་སྙིང་རྗེའི་བསམ་པ་མ་དག་པར་ཟེར་ད་དེ་ནས་མ་དེ་རིང་ས་བཅད་ཀྱི་རིམ་པ་དེ་ནི་ཕལ་ཆེར་ཡིན་པར་ཞུ། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། ད་ཁ་སང་ཚིགས་བཅད་ཐ་མ་དེ་རེད། བྱ་བ་ཕྲན་ཚེགས་ཆེད་དུ་ལུས་གནོད་པར་མི་བྱ་བ། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། ཕྲན་ཚེགས་ཀྱི་ཆེད་དུ་ལུས་ལ་མ་གནོད་པ་བྱས་ནས་དམ་པའི་ཆོས་ཀྱི་སྤྱོད་པའི་ལུས་དེ་བསྲུང་བ་ཡིན་ན། དུས་དེ་ལ་བརྟེན་ནས་རང་དང་གཞན་གྱི་དོན་རྒྱ་ཆེན་པོ་འགྲུབ་པའི་རྟེན་དུ་གྱུར་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་དཔའ་དེས་དལ་འབྱོར་ལ་བརྟེན་ནས་བསླབ་པ་གསུམ་རྫོགས་པའི་སྒོ་ནས་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་བྱེད་ཐུབ་ཀྱི་རེད་ཟེར་ནས་དེ་འདུག་སེ་སྡོམ་བརྒྱབ་པ་རེད། ལུས་ནི་དགྲ་ལྟར་མཐོང་མོད་ཀྱི། མཛའ་ན་ཡང་དེ་བསྲུང་བྱ། དྲིན་ལྡན་ཡུན་རིང་འཚོ་བ་ནི། དེ་ལས་བསོད་ནམས་ཆེན་པོ་ཆེ། ཞེས་བྱ་བས། སྤྱིར་བཏང་ལུས་དེ་ཆགས་སོགས་ཀྱི་གཞི། སྡུག་བསྔལ་གྱི་སྣོད། དགྲ་ནང་བཞིན་རེད་དེ། ཡིན་ན་ཡང་དེ་བསྲུང་དགོས་རེད། སྐྱ་ཀ་བྱེད་དགོས་རེད། གང་ཡིན་ཞེ་ན། ཚུལ་ཁྲིམས་དང་ལྡན་པའི་གང་ཟག་ད་ཚུལ་ཁྲིམས་ལས་གཞན་པའི་སྦྱིན་པ་ལ་སོགས་ཕ་རོལ་ཕྱིན་པའི་སྤྱོད་པ་ཉམས་སུ་ལེན་གང་ཟག་དེ་བྱས་ཏེ། ཇི་ཙམ་འཚོ་བ་དེ་ཙམ་གྱིས་བསོད་ནམས་ཆེན་པོ་བྱེད་ཐུབ་ཀྱི་རེད་ཟེར་རེད། ད་གོང་གི་ས་བཅད་གསུམ་པ། ལུས་སྦྱིན་པ་གཏོང་བའི་དུས་དང་དགོས་པ་བཤད་པ་དེ་རེད། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་སྒྲུབ་པའི་རྒྱུར་གཏང་ངོ་། བྱང་ཆུབ་སེམས་དཔའ་དེ་ཚོས་དངོས་སུ་ལུས་སྦྱིན་པ་ཟེར་དུས་མགོ་དང་རྐང་ལག་ལ་སོགས་པ། ད་སྟོན་པ་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་དབུ་དང་རྐང་ལག་ལ་སོགས་པ་སྦྱིན་པ་བཏང་བའི་སྐྱེས་རབས་མང་པོ་ཡོད་རེད་པ། དེ་འདྲས་སུ་རབ་རེད། བྱང་ཆུབ་ཀྱི་སེམས་དཔས་བྱང་ཆུབ་སེམས་དཔའ་ལས་དང་པོ་བ་བཅས་ཀྱིས་ལུས་ལ་སོགས་པ་སེམས་ཅན་ལ་བསམ་པ་ཐག་པ་ནས་སེམས་ཀྱི་ད་གཏོང་སེམས་དེ་ཀིག་པིལ་གྱི་ཡོད་རེད་པ། དཔེར་ན་ང་རང་ཚོས་བྱང་ཆུབ་ཀྱི་སེམས་སྨོན་སེམས་ཐང་ཐང་རེ་བྱས་ཡོད་དང་མེད་དང་ཤེས་ཡག་ཁག་པོ་རེད། རང་གིས་རང་ལ་ཞིབ་འཇུག་བྱས་པ་ཡིན་ན། ཡིན་ནའི་ང་ཚོས་སོ་སོ་ཐར་པའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་གང་ག་ ལེན་ནས་ཡོད་པ་ཡིན་དུས་སྐབས་ལ། ད་བྱང་ཆུབ་སེམས་དཔའ་ཡིན་ཤག་ཤག་རེ་བྱེད་དགོས་རེད་བ། དེ་བྱེད་དུས་བདག་གི་ལུས་དང་། དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེ་ནས་ཕངས་པ་མེད་པར་གཏང་བར་བྱ་ཟེར་ཏེ་བསམ་པ་དེ་སྦྱང་གི་ཡོད་རེད། བསམ་པ་སྦྱང་གི་ཡོད་རེད་དེ། ཡིན་ནའི་དངོས་སུ་ལུས་ཀྱི་ཤ་ལ་སོགས་པ། དཔེར་ན་ལུས་དེ་གོང་དུ་ཞུས་ཟིན་པ་ནང་བཞིན། རང་དང་གཞན་ལ་གནོད་པ་མི་བྱེད་པའི་ཐོག་ནས། ལུས་གཞན་གྱི་བྲན་དུ་བཀོལ་བ་ལྟ་བུ། གཞན་གྱི་གཡོག་པོ་རྒྱུག་པ་ལྟ་བུ། གཞན་ལ་ཕན་པའི་བྱ་བ་གཞན་པ་ག་རེ་ཡིན་ནའི་སྒྲུབ་ཡ་དེ་བཤད་མི་དགོས་རེད། ཡིན་ནའི་དངོས་སུ་མགོ་དང་རྐང་ལག་ལ་སོགས་པ་བཅད་ནས་སྦྱིན་པ་བཏང་ཡ་དང་། ལུས་ཀྱི་ཤ་དང་ཁྲག་གིས་སྦྱིན་པ་བཏང་ཡ་དེ་བྱས་ཏེ། སྙིང་རྗེའི་བསམ་པ་རྣམ་པར་དག་པ་ཅིག་མ་བྱུང་གི་བར་དུ། སྙིང་རྗེའི་བསམ་པ་རྣམ་པར་དག་པ་ཟེར་ཡ་དེ། ད་མཚམས་རོགས་དེ་ཕལ་ཆེར། སྤྱིར་བཏང་ད་བྱང་ཆུབ་སེམས་མ་སྐྱེས་པའི་སྔོན་ནས་སྙིང་རྗེའི་བསམ་པ་རྣམ་པར་དག་པ་དེ་དགོས་ཡ་ཅིག་ད་བཤད་མི་དགོས་རེད། ཡིན་ན་ཡང་། སྐབས་འདི་ལ་ཡ། ལུས་ལ་སོགས་པ་སྦྱིན་པ་བཏང་བའི་དུས་ཚོད་སྨིན་ཡ་དེ་ག་དུས་སྨིན་གྱི་རེད་ཟེར་བྱས་ན། སྦྱིན་པ་བཏང་བ་ལ་བརྟེན་ནས་ལུས་ལ་བཟོད་མི་ཐུབ་པའི་ན་ཟུག་དང་། དེ་འདྲས་ཀྱི་གནོད་པ་མི་ཡོང་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་ཡང་བར་ཆད་བྱ་ཡ་གི་དེ་འདྲའི་གནོད་པ་མི་ཡོང་བ། རྗེས་སུ་སྦྱིན་པ་བཏང་བའི་རྗེས་ལ་ཡང་ན་ཟུག་ལ་སོགས་པ་དེ་འདྲའི་དབང་གིས་འགྱོད་པ་མི་བྱེད་པ། གང་ལྟར་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་བའི་དཀའ་ལས་དེ་གིས་སོ་སོའི་བསམ་བློ་ནང་ལ་ཡིད་འབྱུང་དང་འགྱོད་པ་མི་བྱེད་པ། དེ་འདྲས་ཀྱི་ཚུལ་ཅིག་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་འཕགས་ལམ་ཐོབ་ཟིན་པའི་བྱང་ཆུབ་སེམས་དཔའ་ཅིག་དགོས་ཀྱི་རེད་ཟེར་ནས་ཕལ་ཆེར་ལབ་ཐུབ་ཀྱི་ཡོད་རྒྱུ་མ་རེད་དེ། ཡིན་ནའི་གང་ལྟར་སྙིང་རྗེ་དང་བསམ་གཏན་གྱི་གནས་ཚད་གཉིས་ཆ་ལ་རང་གི་ལུས་ལ་ཡ་འདོད་དགུར་དབང་བསྒྱུར་བ་ཅིག་ན་ཟུག་ཡིན་ན་ཡང་བཅག་ཐུབ་ཡ་ཅིག་ལུས་སྦྱིན་པ་བཏང་བ་ལ་བརྟེན་ནས་བྱུང་བའི་ད་དཀའ་ངལ་དེ་ཚོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་ཡང་བར་ཆད་མི་བྱེད་པ་ཅིག་དེ་ལྟ་བུ་བློ་སྨིན་པ་ཅིག་དགོས་ཀྱི་ཡོད་རེད། ད་ཟང་ཟིང་གི་བསྡུ་བ་དེ་གསུངས་པ་བྱས། ད་གཉིས་པ་ཆོས་ཀྱི་བསྡུ་བ། ད་གོང་གི་ས་བཅད་གཉིས་པ་ཆོས་ཀྱི་བསྡུ་བ་ཟེར་དེ་རེད། ད་ཆོས་ཀྱི་བསྡུ་བ་དེ་ལ། ད་ཕལ་ཆེར་ཐུགས་ལ་ངེས་ཀྱི་ཡོད་ཀྱི་རེད། དང་པོ་དེ་ལ་གཉིས་བྱས། རང་ཉེས་པས་མ་གོས་པར་གཞན་བསྡུ་བའི་སྤྱོད་པ་ལ་ཡང་གཉིས་བྱས། ཟང་ཟིང་གི་བསྡུ་བ་ཆོས་ཀྱི་བསྡུ་བ་གཉིས་བྱས། ད་ཟང་ཟིང་གི་བསྡུ་བ་དེ་ལ་ཡང་ཟས་གོས་སྦྱིན་པ་དེ་མི་སྦྱིན་པའི་ཁྱད་པར་དེ་ཁ་སང་ཞུས་ཟིན་པ་བྱས། བྱ་བ་ཕྲན་ཚེགས་བརྗོད་དུ་ལུས་གནོད་པ་མི་བྱ་བ། ད་ལྟ་བྱ་ཐབས་བྱས་པ་བྱས། ལུས་སྦྱིན་པ་གཏོང་བའི་དུས་དང་དགོས་པ། འདི་ནང་ལ་ལུས་སྦྱིན་པ་གཏོང་བའི་དུས་དེ། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་བཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་དོན་ཆེན་འགྲུབ་པའི་རྒྱུར་བཏང་ངོ་ཟེར་དུས་ག་ལ་འདི་གསལ་པོ་ཞེ་དྲག་རང་མི་འདུག་ཨང་། དང་པོ་དེ། སྙིང་རྗེའི་བསམ་པ་མ་དག་གི་བར་དུ་ལུས་བཏང་བར་མི་བྱ་ཟེར་ཏེ་བཀག་པ་རེད། དེ་ནས་ཡང་གཉིས་པ་དེ་ཅི་ནས་འདི་དང་གཞན་དུ་ཡང་། དེ་ནས་ཡང་དེའི་རྗེས་ལ་སྐྱེ་བ་འདི་དང་སྐྱེ་བ་གཞན་དུ་དོན་ཆེན་པོ་སྒྲུབ་པའི་ཆེད་དུ་ལུས་ཡང་བཏང་དགོས་རེད། ད་རྒྱལ་ཚབ་རིན་པོ་ཆེའི་འགྲེལ་པའི་ནང་ལ། དཀའ་སྤྱད་ཀྱིས་ཡིད་འབྱུང་བར་མི་འགྱུར་བ་དང་། རྗེས་སུ་འགྱོད་པ་ལ་སོགས་པ། བདག་པས་གཞན་གཅེས་སྙིང་རྗེའི་བསམ་པ་དག་པའི་སྦྱོར་བ་འདི་སྦྱོར་བས། ད་དེ་བསླབ་བཏུས་ནས་གསུངས་པ་ནང་བཞིན། རང་ངོས་ནས་སེར་སྣ་སོགས་སྦྱིན་པའི་གེགས་དང་བྲལ་བའི་ཉེས་མེད། སྦྱིན་པའི་གེགས་དང་བྲལ་ཞིང་། ཉེས་མེད་དུ་ཚོགས་ཆེན་པོ་འཛུགས་པར་འགྱུར་བའི་ཚེ། ཅི་ནས་ཀྱང་ཚེ་རབས་འདི་དང་གཞན་དུ་ཡང་དོན་ཆེན་པོ་སྒྲུབ་པའི་ཕྱིར་རྒྱུར་བཏང་ངོ་ཟེར་དུས་སྐབས་ལ། ད་ ད་མི་གཏང་བའི་རྒྱུ་དེ་ལ་རྗེས་སུ་འགྱོད་པ་ཡོང་ཡ་དང་། དཀའ་སྤྱད་བཟོད་མ་ཐུབ་པ་དང་རྗེས་སུ་འགྱོད་པ་ཡོང་ཡག་གི་དོགས་པ་ཡོད་ན། ཨ་ནི་ལུས་འདི་གཏང་བར་མི་བྱ། ད་དཀའ་སྤྱད་བཟོད་ཐུབ་པ་དང་རྗེས་སུ་འགྱོད་པ་ཡོང་བའི་དོགས་པ་མེད་པ་ཡིན་ན། དེ་ནི་སྙིང་རྗེའི་བསམ་པ་དག་པ་ལ་ཆ་བཞག་ནས། དེ་ནི་འདི་དང་གཞན་དུ་དོན་ཆེན་པོ་འགྲུབ་པའི་ཕྱིར་གཏང་བར་བྱ། ད་དེ་ཕལ་ཆེར་དེ་དེ་འདྲ་རེ་བྱེད་མི་འདྲ། རྒྱ་འགྲེལ་གྱི་ནང་ལས་དམིགས་བསལ་གྱི་ཞེ་ས་རུ་ཟེར་མཁན་མི་འདུག་ད་གཉིས་པ་ཆོས་ཀྱི་བསྡུ་བ་དེ་རེད། ད་གཞན་ཆོས་ཀྱི་བསྡུ་བ་དེ་ལ་ས་བཅད་གསུམ་བྱས་ནས་ཆོས་བཤད་དུ་རུང་། ཆོས་བཤད་དུ་མི་རུང་བའི་ཉན་པ་པོའི་ལུས་ཀྱི་ཀུན་སྤྱོད་གཅིག་བྱས། སྣོད་ཀྱི་བསམ་པའི་ཁྱད་པར་བརྟག་པ་གཉིས་བྱས། རྒྱ་ཆེན་པོ་ལ་མོས་པ་ལ་སྨད་པ་ལ་སྦྱར་བར་མི་བྱ་བ་གསུམ་བྱས། ད་དང་པོ་ཆོས་བཤད་དུ་མི་རུང་བའི་ལུས་ཀྱི་ཀུན་སྤྱོད་དེ་རེད། ཆོས་བཤད་དུ་མི་རུང་བའི་ལུས་ཀྱི་ཀུན་སྤྱོད་དེ། ད་གའི་འོག་གི་ཤོ་ལོ་ཀ་ད་ག་རང་རེད། མ་གུས་པ་ལ་ཆོས་མི་བཤད། མི་སྣང་བཞིན་དུ་མགོ་བྲེགས་དང་། གདུགས་དང་འཁར་བ། མཚོན་ཐོགས་དང་། མགོ་བོ་གཡོ་བ་དག་ལ་མིན། ད་དེ་འདུལ་བའི་ནང་ལོགས་ལས་རབ་བྱུང་བའི་ཆོས་བཤད་དུ་རུང་བ་དང་མི་རུང་བའི་ལུས་ཀྱི་ཀུན་སྤྱོད་གསུངས་པ་དང་ད་དཔེ་གཅིག་པ་རང་རེད། སྤྱིར་བཏང་གི་ཆ་ནས་མ་གུས་པ་ལ་ཆོས་མི་བཤད། ཆོས་ཉན་མཁན་དེས་གུས་ཞབས་མེད་པ་བྱས་ན། ཨ་ནི་གུས་ཞབས་མི་བྱེད་མཁན་དེ་ལ་ཆོས་བཤད་རྒྱུ་ཡོད་མ་རེད་ཟེར་ནས་མ་གུས་པ་ལ་ཆོས་མི་བཤད་ཟེར་ཏེ་སྤྱིར་བཏང་གི་བྱས། ད་མ་གུས་པའི་དཔེ་མཚོན་ར་བོ་དེ་ལ། མི་སྣང་བཞིན་དུ་མགོ་བྲེགས་དང་། མགོ་ན་ནས་མགོ་ལ་རྨ་ཡོད་པ་དེ་འདྲ་ར་བོ་ཡིན་ན་ད་མགོ་བྲེགས་པ་དེ་དམིགས་བསལ་རེད་བ། དེ་མ་གཏོགས་མགོ་མི་སྣང་བཞིན་དུ་བྲེག་དགོས་པའི་རྒྱུ་མཚན་གང་ཡང་མེད་བཞིན་དུ་མགོ་ལ་རས་ལ་སོགས་པ་དེ་འདྲ་དཀྲིས་བཞག་པ། རྒྱ་གར་དང་བོད་ལ་སོགས་པའི་ཡུལ་ལུང་མང་པོའི་ནང་ལ་སྔ་མོའི་གོས་ཀྱི་ཆ་ཤས་ནང་ལོགས་ལ་ཡ་ཞྭ་མོ་དེ་ཚེམ་བཞག་པ་ཞེ་དྲག་ཉུང་ཉུང་རེད། ལྷག་པར་དུ་གནའ་སྔ་མོའི་རྒྱ་གར་གྱི་ནང་ལ་ཞྭ་མོའི་རྣམ་གྲངས་དེ་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་མི་འདུག་གང་ག་ལོ་རས་ཀྱིས་དཀྲིས་ནས་ཐོད་བཅིངས་པ། དར་ཐོད། ད་ཐོད་དེ་ལ་འདྲ་མི་འདྲ་གི་རྒྱལ་པོ་ཡིན་ན་ཅོད་པན་གྱི་ཚུལ་དུ་བཅིངས་ཡག་དང་། བློན་པོ་ཡིན་ན་ཡང་ཁོ་རང་གི་གོ་གནས་ཀྱི་བར་དུ་བཅིངས་ཡག་དང་། ཁྱིམ་བདག་དང་། ཅིག་གི་རྗེའུ་རིགས་ཚོང་པ་ར་བ་དེ་འདྲ་ཡིན་ན། དེ་ཚོས་ང་རང་རང་གི་བྱ་བའམ་གོ་གནས་མཚོན་པའི་མགོ་དཀྲིས་ཡག་ཅིག་ཡོད་རེད། བྱས་ཙང་དེ་ཡིས་ཆོས་ཉན་པའི་སྐབས་ལ་ཡང་ཕན་གྱི་ཡོད་རེད། ད་ག་ནང་བཞིན་གདུགས། གདུགས་ཞེས་པ་དེ་སྔ་མོ་ཡིན་ན་འཆི་བའི་རྟགས་རུ་བྱེད་རེད་བ། མགོ་ལ་གདུགས་དང་རྟ་ལ་མདུང་ཐུང་ཡོད་རེད་ཟེར་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། དེ་བཟོ་འདྲ་བྱས། ད་དེ་རིང་སང་ཉིན་ཆར་པ་དང་ཉི་མའི་དོན་དག་ལ་ཆར་གདུགས་དང་ཉི་གདུགས་ཟེར་ཡ་དེ་བྱེད་ཀྱི་ཡོད་རེད་བ། དེ་རེད། གདུགས་ཕུལ་བསྡད་པ་དང་། ད་ཆོས་བཤད་པ་པོའི་སྣང་བ་ཡོད་ན་གནས་ཚུལ་ལོགས་ཀ་རེད། ལག་པ་ལ་འཁར་བ་ཐོགས་པ། ལག་པ་ལ་མཚོན་ཐོགས་པ། མགོ་བོ་གཡོགས་པ། མགོ་བོ་གཡོགས་པ་ཟེར་ག་རེ་གཟན་མགོ་ཐུང་རྒྱུ་བསྡད་པ་བཟོ་འདྲ་དེ་འདྲས། མགོ་དཀྲིས་པ་དང་མགོ་གཡོགས་པ་གཉིས་དེ་ཐ་དད་རེད། མགོ་དཀྲིས་པ་ཟེར་ཡ་དེ་དར་ཐོད་ཀྱིས་དཀྲིས་པ་ལ་ཟེར་བ་རེད། ཐོད་ཆེན་གྱིས་དཀྲིས་པ་ལ། ད་མགོ་གཡོགས་པ་ཟེར་ག་ལ་གྲྭ་པ་ཡིན་ན་གཟན་གྱི་བཟོ་འདྲ་དེ་འདྲས་དང་། ཁྱིམ་པ་ཡིན་ན་དོ་ཤལ་གྱི་བཟོ་འདྲ་དེ་འདྲས་ཀྱིས་མགོ་ལ་གཡོགས་བསྡད་པ། འོ་དེ་འདྲས་བྱས་ནས་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ལ་ཆོས་མི་བཤད། སྤྱོད་ལམ་གྱི་ཁྱད་པར་མི་སྣང་བ་དང་མགོ་དཀྲིས་པ། ལག་ན་གདུགས་དང་འཁར་བ་དང་མཚོན་ཆ་ཐོགས་པ། རས་ལ་སོགས་པའི་མགོ་གཡོགས་པ་དེ་ལ་ཆོས་བཤད་པར་མི་བྱ། ད་འདི་གསལ་པོ་འདུག་བ། ད་གཉིས་པ། སྣོད་ཀྱི་བསམ་པའི་ཁྱད་པར་བརྟག་པ་དེ་རེད། སྣོད་ཀྱི་བསམ་པའི་ཁྱད་པར་བརྟག་པ་དེ་ལ། དམན་ལ་ཟབ་དང་རྒྱ་ཆེ་དང་། སྐྱེས་པ་མེད་པར་བུད་མེད་མིན། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། སྣོད་མ་ཡིན་པའི་ད་བསམ་པ་མེད་པ། བསམ་པ་མེད་པ་ཟེར་སྐབས་ལ་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་མི་རུང་བ། དེ་ཚོ་ལ་གསུང་དགོས་རེད། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་སྡོམ་ར་བ་བརྒྱབ་དུས་སྐབས་ལ། སྨྲས་པ་ལ་མོས་པ་ལ་ཡ། དེ་ནས་ཉན་རང་གི་ཐེག་པ། རྒྱ་ཆེ་བ་ལ་མོས་པ་རྣམས་ལ་ས་དང་ཕ་རོལ་ཏུ་ཕྱིན་པའི་ཆོས། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་ཐེག་པ། ཟབ་མོ་ལ་ལྷག་པར་མོས་པ་རྣམས་ལ་གསང་སྔགས་ཀྱི་ཆོས། ནམ་རྒྱུན་ང་ཚོས་འདུག་གསུང་དུས་སྐབས་ལ། སྨྲས་པ་ལ་མོས་པ་ལ་ཡ། དེ་ནས་ཉན་རང་གི་ཐེག་པའི་ཆོས། རྒྱ་ཆེ་བ་ལ་མོས་པ་ལ་ཡ་ས་དང་ཕ་རོལ་ཏུ་ཕྱིན་པའི་ཆོས། ཟབ་མོ་ལ་ལྷག་པར་མོས་པ་རྣམས་ལ་རྡོ་རྗེ་ཐེག་པའི་ཆོས་ཟེར་དུ་གསུངས་པ་རེད་བ། ད་ད་ལྟ་འདི་རྡོ་རྗེ་ཐེག་པའི་བཀའ་མོལ་གང་ཡང་ཡོད་མ་རེད་དེ། སྨྲས་པ་ལ་མོས་པ་བཅས་ལ་ཡ། ཟབ་པ་དང་རྒྱ་ཆེ་བའི་ཆོས་མི་བཤད་པ་དང་། སྨྲས་ལ་ཟབ་དང་རྒྱ་ཆེ་དང་། སྨྲས་པ་ལ་མོས་པ་ལ་རྒྱ་ཆེ་བའི་ཆོས་མི་བཤད་པ་དེ་ཡོངས་གྲགས་རེད་ཅི་རེད། ད་སྨྲས་པ་ལ་མོས་པ་ཡིན་ན་ཡང་ཟབ་པའི་ཆོས་སྟོང་པ་ཉིད་ཙམ་ལ་བསམ་བློ་བཏང་བ་ཡིན་ན། ཐལ་འགྱུར་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་དེ་ཁས་ལེན་དགོས་རེད་བ། དབུ་མ་པ་མང་ཆེ་བ་གིས་དེ་ཁས་ལེན་གྱི་ཡོད་རེད། ད་ཡིན་དེ་ཟབ་པ་དང་རྒྱ་ཆེ་བ། ཟབ་པ་དང་རྒྱ་ཆེ་བ་མཉམ་དུ་བྱེད་དུས་སྐབས་ལ། སྟོང་པ་ཉིད་ཀྱི་དོན་དེ་ཡང་རིགས་པའི་རྣམ་གྲངས་མཐའ་ཀླས་པའི་སྒོ་ནས་སྒྲུབ་ཚུལ་དེ་ཕལ་ཆེར་རྒྱ་ཆེ་བ་ལ་མོས་པའི་ཐེག་པ་ཆེན་པོའི་གང་ཟག་གི་སྣོད་དུ་ཡིན་པ་རེད། སྣོད་དུ་མངོན་སུམ་ར་ཅི་རེད། མ་གཏོགས་སྨྲས་པ་ལ་མོས་པ། ཉན་རང་གི་བྱང་ཆུབ་དོན་དུ་གཉེར་མཁན་ཚོ་ལ་སྟོང་པ་ཉིད་ཀྱི་དོན་བསྟན་དགོས་ཅིག་རེད། སྨྲས་ལ་ཟབ་དང་རྒྱ་ཆེ་དང་། དེ་ཡང་ཞིབ་ཚགས་པོ་ཅིག་བལྟ་དགོས་ཡ་ཅིག་རེད་ཤག་ཐེག་པ་ཆེ་ཆུང་གི་ཆོས་ལྟ་བུ་སྨྲས་པ་དང་། མཆོག་གི་ཆོས་རྣམས་བཟང་ངན་དང་རིགས་མི་རིགས་དང་། སངས་རྒྱ་བའི་ཐབས་སུ་འགྱུར་མི་འགྱུར་སོགས། སོ་སོར་ཕྱེ་ན་ཆོས་སྤོང་དུ་བསམ་པས། ཀུན་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད་ཅིང་ཉམས་སུ་བླང་བར་བྱའོ། ད་དེ་ཚིག་ཐ་མ་གཉིས་འདི་རེད། སྨྲས་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་སྤྱད། ཟབ་པ་དང་རྒྱ་ཆེ་བའི་ཆོས་བསྟན་པས་སྣོད་དུ་མི་རུང་བའི་གང་ཟག་རྣམས་ལ། གང་ཟག་སྨྲས་པ་རྣམས་ལ། བློ་ཡི་ནུས་པ་སྨྲས་པ་རྣམས་ལ། ཟབ་པ་དང་རྒྱ་བའི་ཆོས་མི་བསྟན་པ། སྐྱེས་པ་མེད་པར་བུད་མེད་རྐྱང་པ་ལ་ཆོས་མི་བསྟན་པ། ད་དེ་ལས་ཁ་ཤས་ནང་རང་གི་ཉེ་དུ་མ་ཡིན་པས། ད་འདུལ་བའི་བཅས་མཚམས་རབ་བྱས་པ་ཡིན་ན། ཉེ་དུ་མ་ཡིན་པའི་བུད་མེད་ཟེར་ཡ་དེ་ཡོང་དགོས་རེད། ད་སྤྱིར་བཏང་ནས་སྐྱེས་པ་མེད་པར་བུད་མེད་ལ་ཆོས་མི་བསྟན་པ་དེ། སྤྱིར་ཁྱིམ་པ་མ་དད་པ་ཡོང་སྲིད་པའི་དབང་དུ་བྱས་པ་ཡིན་ན། ཉེ་དུ་ཡིན་མིན་གྱི་ཁྱད་པར་གང་ཡང་ཡོད་རྒྱུ་མ་རེད་བསམ་གི། ཁྲིམས་གྲོགས། སྐྱེས་པ་མེད་པ་ལ་ཡ། ཆོས་ཉན་པའི་གྲོགས། སྐྱེས་པ་མེད་པ་ལ་ཡ་བུད་མེད་རྐྱང་པ་ལ་ཆོས་མི་བསྟན་པ། འོ་འདུག་སེ་བྱས། ད་དེ་ལ་ཡ་བྱང་ཆུབ་སེམས་དཔའ་ཁྱིམ་པ་དང་རབ་བྱུང་གི་ཁྱད་པར་གང་ཡང་ཡོད་མ་རེད། སྤྱིར་བཏང་སྐྱེས་པ་མེད་པར་བུད་མེད་ལ་ཆོས་མི་བསྟན་པ། བླ་གབ་གཅིག་གི་འོག་ཏུ་སྐྱེས་པ་མེད་པར་བུད་མེད་དང་ལྷན་དུ་བསྡད་པ་ལ་སོགས་པ་དེ་ཚོ་དགེ་སློང་གི་བཅས་པ་དེ་རེད་དེ། ཡིན་ནའི་སྐབས་འདི་ལ་ཡ་དགེ་སློང་དང་ཁྱིམ་པའི་ཁྱད་པར་མ་ཕྱེ་བ་བྱས་ནས་ཡོངས་ཁྱབ་ཀྱི་གསུང་དགོས་པ་རེད། ད་སྨྲས་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་རྟག་ཏུ་སྤྱད། ཐེག་པ་ཆེ་ཆུང་གི་ཆོས་ལྟ་བུ་ལ་ཡ། ཐེག་དམན་གྱི་ཆོས་ལ་ངན་པ་དང་། ཐེག་པ་མཆོག་གི་ཆོས་ལ་བཟང་བ། ཐེག་པ་ཆེན་པོའི་ཆོས་དེ་རིགས་པ་དང་། ཐེག་པ་དམན་པའི་ཆོས་མི་རིགས་པ་ལ་སོགས་པ། དེ་འདྲས་སོ་སོར་ཕྱེ་ནས་བལྟས་པ་ཡིན་ན་ཆོས་སྤོང་ལས་བསགས་ཀྱི་རེད། དེ་ཡིན་ཙང་ཆོས་ཐམས་ཅད་ལ། ཐེག་པ་ཆེ་ཆུང་གི་ཆོས་ཐམས་ཅད་ལ། ཀུན་ལ་མཚུངས་པར་གུས་པས་ཀུན་ཏུ་སྤྱད་ཅིང་ཉམས་སུ་བླང་བར་བྱའོ། ད་དེ་སྤྱིར་བཏང་བྱས་ན། ནང་པའི་ཐེག་པ་ཆེ་ཆུང་གི་ཆོས་ཚང་མ་ལ་གུས་པ་བྱེད་དགོས་ཟེར་བ་ཆོས་རེད། ཡང་ང་ཚོ་གཞུང་ཁ་ཤས་ཀྱི་ནང་ལ། སྔགས་གཞུང་ཁ་ཤས་ཀྱི་ནང་ལ། ཕྱི་དང་གསང་བ་ཐེག་པ་གསུམ་འདུག་ཟེར་དུས་སྐབས་ལ་ཡང་། ཆོས་ལུགས་གཞན་པའི་ཆོས་ལ་ཡང་གུས་པ་བྱེད་དགོས་ཡ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་རྒྱ་ཆེ་ཆེ་ས་ཡིན་ས་རེད། ང་ཚོས་ལས་སླ་པོ་བྱས་ནས་ཆོས་ཟེར་དུས་སྐབས་ལ་ནང་པ་རྐྱང་པའི་ཆོས་ལ་ཡང་གོ་ཡ་ཡོད་ས་མ་རེད། ད་གསུམ་པ། རྒྱ་ཆེན་པོ་ལ་མོས་པ་ལ་སྨད་པ་ལ་སྦྱར་བར་མི་བྱ་བ། སྨད་པ་ལ་ཟབ་རྒྱ་ཆེ་བའི་ཆོས་མི་སྟོན་པ་ནང་བཞིན། རྒྱ་ཆེན་པོ་ལ་མོས་པ་ལ་ཡང་སྨད་པའི་ཆོས་མི་བཤད་པ་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམ་པའི་ཆོས་ལ་དམན་པའི་ཆོས་ལ་སྦྱར་མི་བྱ། རྒྱ་ཆེན་ཆོས་ལ་མོས། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། བྱང་ཆུབ་སེམས་དཔའི་རིགས་ཅན། རྒྱ་ཆེ་བའི་ཆོས་ཀྱི་སྣོད་དུ་གྱུར་པ། དེ་ཚོ་ཐེག་པ་དམན་པའི་ཆོས་ལ་སྦྱར་བ་ཡིན་ན་མི་འགྲིག་པ་རེད། སྤྱོད་པ་ཡོངས་སུ་འདོར་མི་བྱ། སྡོམ་པའི་ཚུལ་ཁྲིམས་ཀྱི་སྤྱོད་པ་ཡང་ཡོངས་སུ་འདོར་བར་མི་བྱ། མདོ་དང་སྔགས་ཀྱིས་བྲིད་མི་བྱ། འདི་འགྲེལ་པ་རྒྱབ་འདྲ་མི་འདྲ་སྣ་ཚོགས་རེ་ཞིག་རེད། སྡོམ་པའི་ཚུལ་ཁྲིམས་ཀྱི་སྤྱོད་པ་ཡོངས་སུ་འདོར་བར་མི་བྱ། མདོ་དང་སྔགས་ཀྱི་མདོ་སྡེ་བཀླགས་པ་དང་། སྔགས་བགྲངས་པ་ཙམ་གྱིས་སྡིག་པ་དག་གི་རེད། ཐར་པ་ཐོབ་ཀྱི་རེད། དེ་འདྲས་བྱས་ནས་མདོ་དང་སྔགས་ཀྱིས་བྲིད་པ་ཟེར་ཡ་དེ། ག་རེ་ཟེར་དགོས་རེད་ད། མི་ལ་ཡ། ལྟོ་ལ་བཀོལ་མཁན་གྱི་བཟོ་འདྲ་ཅིག་ཁྱོད་འདི་བྱེད་ཀྱི་ཡིན་ན་ཁྱེད་རང་ལ་ཁེ་ཕན་ཞེ་པོ་ཡོང་གི་རེད་ཟེར་བ་བཟོ་འདྲ། མདོ་ལ་བརྟེན་ནས། མདོ་སྡེ་ལ་བརྟེན་ནས། གཟུངས་སྔགས་ལ་སོགས་པ་ལ་བརྟེན་ནས། ཨ་ནི་ཅིག་མཆོག་དང་ཐུན་མོང་དངོས་གྲུབ་འདི་འདྲ་འདི་ཐོབ་ཀྱི་རེད་ཟེར་ནས། ད་དངོས་ཡོད་ཀྱི་གནས་སྟངས་ཡིན་ན་གནས་ཚུལ་ལོགས་ཀ་རེད་བ། དེ་འདྲས་ཀྱི་ད་གང་ལྟར་འདི་བརྗོད་དོན་གཙོ་བོ་རབ་དེ་ག་རེ་རེད་ཟེར་ན། ཆོས་དེ་ཚང་མས་ཡག་པོ་བྱས་ནས་དོན་གཉེར་བྱེད་ཡག་གི་ཆེད་དུ། དེ་དྲིལ་བསྒྲགས་ཀྱི་བཟོ་འདྲ་བྱས་ནས། དེ་རིང་སང་ཉིན་དྲིལ་བསྒྲགས་བྱེད་མཁན་བྱེད་ཡག་གི་ལམ་སྲོལ་བྱུང་བ་དེ་བཟོ་འདྲ་བྱས་ནས། མདོ་དང་སྔགས་ཀྱི་ཡོན་ཏན་བརྗོད་བྱས། ཨ་ནི་མི་དེ་ཚོ་དེ་ལ་ཡང་མགོ་འཁོར་བཅུག་ན་འགྲིག་པ་བྱས་ན་འགྲིག་ཟེར་དུས་སྐབས་ལ་མིའི་བསམ་བློ་འཁོར་ཡག་དེ་རེད། ཆོས་ཚོང་ཐུབ་ཡག་གི་ཆེད་དུ་ལབ་མཁན་གྱི་བཟོ་འདྲ་བྱས། དེ་གནད་འགག་ཆེན་པོ་ཡིན་ས་རེད། ལྷག་པར་དུ་སྤྱིར་བཏང་ཆོས་ལུགས་རང་རང་གི་ནང་ནས་ཆོས་ལུགས་ཁ་ཤས་ཆོས་དད་མེད་པ་ཐབས་ལམ་སྣ་ཚོགས་སྒོ་ནས་ཆོས་ལ་བཀོད་པ་དེ་ཆོས་ཀྱི་ཞབས་འདེགས་ཡིན་པ་དང་། བསྟན་པ་འཛིན་སྐྱོང་སྤེལ་བར་བྱས་པ་ཡིན་པ། དེ་འདྲས་ཀྱི་བསམ་ཚུལ་ཡོད་པ་བྱས་ཡོད་རེད། དེ་ཚོའི་རིགས་དེ་ད་ཆོས་ཁྱབ་བརྡལ་བྱེད་ཡག་གི་དོན་དག་ལ་ཟང་ཟིང་གི་འགྲོ་གྲོན། རྒྱུ་དངོས་ཀྱི་འགྲོ་གྲོན་བཏང་དགོས་བྱུང་ནའི་རེད། དེ་མ་ཡིན་པའི་ཚེ་འདི་སྣང་གི་ཁེ་མེད་ར་བ་དེ་འདྲ་སྤྲད་དགོས་བྱུང་ནའི་རེད། གང་ག་ཅི་ལས་ཀྱི་ཐོག་ནས་ཆོས་ལ་བློ་སྣ་དྲང་ཡག་གི་བྱ་བ་བྱེད་ཡག་དེ། ཆོས་ཁྱབ་སྤེལ་གྱི་དོན་དག་ལ་ཡིན་པ་ཡིན་ཙང་དགེ་བའི་བྱ་བ་ཡིན་པ་ལ་བློ་ངན་ཅིག་ཡོད་རེད། སྤྱིར་བཏང་ནང་པ་སངས་རྒྱས་པའི་བསམ་ཚུལ་དེ་སྙིང་རྗེའི་དབང་གིས་བསྟན་པ་ལ་འཇུག་པའི་དབང་དུ་བཏང་པ་ཡིན་ན། དཔེར་ན་སྐྱབས་འགྲོའི་བསླབ་བྱའི་ནང་ལོགས་ལ་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ཡ་དེ་ཡོད་རེད། དེ་དང་ཕྱོགས་མཚུངས་པ་བྱས་ནས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། ཉིད་ཀྱི་སྦྱིན་པའི་ཡུལ་ལ་སྤྱོད་པའི་དཔལ་འདིས་གསལ་བར་བྱེད་པར་ཤོག། བསྟན་པ་མ་ཁྱབ་པའི་ས་ལ། བསྟན་པ་ཉམས་པའི་ས་ལ། ཨ་ནི་ཉིད་ཀྱི་སྦྱིན་པས་དྲངས་པའི་བསྟན་པ་རྒྱས་པར་བྱེད་ཡག་གི་ཐབས་ཤེས་བྱེད་ཡག་སྨོན་ལམ་དེ་ཚོ་འདོན་གྱི་ཡོད་རེད། ཡིན་ནའི་དེ་ཚང་མ་ལོ། སྣོད་དུ་རུང་བའི་གང་ཟག་གང་ཟག་རང་གི་ངོས་ནས་ ནང་པའི་ཆོས་དང་ནང་པའི་བསྟན་པ་ལ་ཞུགས་འདོད་ཡོད་པ་དེ་ཚོ་གི་དོན་དུ་རེད་མ་གཏོགས་པའི། གང་ཟག་བྱེ་བྲག་པ་སོ་སོས་འདོད་པ་མེད་བཞིན་དུ། ཡང་མིན་ན་དོ་སྣང་མེད་བཞིན་དུ། དེ་ལས་དོ་སྣང་སྐྲུན་ཡག་གི་འབད་རྩོལ་བྱེད་ཡག་དེ། ནང་པའི་དེ་ནང་ལ་ཡོད་མ་རེད། སྤྱོད་པ་ཡོངས་སུ་མི་འདོར་བ། མདོ་དང་སྔགས་ཀྱིས་དྲི་མི་བྱ་ཟེར་ཡག་གི་ཚིག་འདི་གཉིས་མཉམ་དུ་ཡོང་ཡག་དེ། སྡོམ་པའི་ཚུལ་ཁྲིམས་ཀྱི་སྤྱོད་པ་ཡོངས་སུ་མི་འདོར་བར་བྱ་བའི་སྐབས་ལ། རབ་བྱུང་བའི་དགེ་སློང་དེ་ཚོ་ཁྱིམ་པའི་སྤྱི་ཚོགས་ལས་ག་དུས་ཡིན་ནའི་ཏོག་ཙམ་ཐག་རིང་པོ་རང་བཞིན་གྱིས་ཆགས་འགྲོ་ཡ་ཅིག་རེད། དེ་ཡིན་ཙང་ཆོས་ཀྱི་ཁྱབ་སྤེལ་དང་དྲིལ་བསྒྲགས་ཀྱི་དོན་ལ་ཞེ་པོ་ཞེ་པོ་ཅིག་བེད་སྤྱོད་མེད་པ་རེད། དེ་ནི་མདོ་དང་སྔགས་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་དང་གྲུབ་འབྲས་དེ་འདྲ་བཤད་ནས་གང་ཟག་བློ་འདྲིད་པའི་བྱ་བ་དེ་བྱེད་མི་རུང་གསུངས་པ་རེད། འདུག་སེ་ད། རྩ་བའི་ས་བཅད་གསུམ་པ་དེ་རེད། ནང་གསེས་ཀྱི་ས་བཅད་གསུམ་པ་དེ། གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ལ་ཡང་གསུམ་བྱས་ནས་གཞན་དོན་ལྷུར་བླངས་པ། རང་ཉེས་པས་མ་གོས་པའི་ཉེས་པས་མ་གོས་པར་གཞན་བསྡུ་བའི་སྤྱོད་པ། ད་སེམས་ཅན་གྱི་སེམས་རྗེས་སུ་བསྲུང་ཞིང་ཉེས་པས་མ་གོས་པའི་སྤྱོད་པ་ལ་བསླབ་པ། ད་ཐ་མ་དེ་དེ་རེད། ད་སེམས་ཅན་གྱི་དོན་རྗེས་སུ་བསྲུང་ཞིང་། ཉེས་པས་མ་གོས་པའི་སྤྱོད་པ་ལ་བསླབ་པ། སེམས་ཅན་གྱི་དོན་ཡང་རྗེས་སུ་བསྲུང་ཐུབ་པ། ཉེས་པས་མ་གོས་པའི་སྤྱོད་པ་ལ་བསླབ་པ་དེ་ལས། རྒྱས་པར་བཤད་པ་དོན་བསྡུ་བ་གཉིས་བྱས། ད་དང་པོ་རྒྱས་པར་བཤད་པ་དེ་ལ་ས་བཅད་གསུམ། ལུས་ཀྱི་སྤྱོད་ལམ་ཉེས་པ་དང་བཅས་པ་བཞིན་གཞན་མ་དད་པ་སྤངས་པ། སེམས་ཅན་གྱི་སེམས་རྗེས་སུ་བསྲུང་ཟེར་ཡ་དེ། གདུལ་བྱའི་བློ་དང་བསྟུན་ནས་གདུལ་བྱའི་བློའི་ནང་ལ་མ་དད་པ་དང་ཞེན་པ་ལོག་ཡག་གི་རྣམ་རྟོག་མི་སྐྱེ་བ་བྱེད་ཡ་དེ། སེམས་ཅན་གཞན་གྱི་སེམས་བསྲུང་ཚུལ་དེ་རེད། རང་གི་སེམས་བསྲུང་ཚུལ་དེ་དྲན་པ་ཤེས་བཞིན་བསྲུང་ཚུལ་རེད་པ། ད་སེམས་ཅན་གཞན་གྱི་སེམས་བསྲུང་ཚུལ་དེ་རང་ཉིད་ཀྱི་སྤྱོད་ལམ་ཉེས་པ་དང་བཅས་ཤིང་གཞན་མ་དད་པ་སྤངས་པ། རང་ཉིད་ཀྱི་སྤྱོད་ལམ་ཉེས་པ་བཅས་པ་ཡིན་ན་གཞན་མ་དད་པ་ཡོང་ཡ་རེད་པ། དེ་འདྲ་མི་ཡོང་ཡ། ཨ་ནི་དེའི་ཆེད་དུ་མི་དང་འབྲེལ་བ་བྱེད་དུས་སྐབས་ལ། སྐད་ཆ་བཤད་དུས་སྐབས་ལ་ག་འདྲས་སེ་བྱེད་དགོས་ཡོད་པ། ཉལ་དུས་སྐབས་ལ་ག་འདྲས་སེ་ཉལ་དགོས་ཡོད་པ། བཅས་དེ་རེད། ད་དང་པོ་ལུས་ཀྱི་སྤྱོད་ལམ་ཉེས་པ་དང་བཅས་ཤིང་གཞན་མ་དད་པ་སྤངས་ཏེ། འདི་ནི་མར་ཞིབ་ཚགས་པོ་ཅན་གསུང་དགོས་པ་རེད། སོ་ཤིང་དང་ནི་མཆིལ་མ་དག། དོར་བ་ན་ནི་དགབ་པར་བྱ། གཅི་ལ་སོགས་པའམ་ལོངས་སྤྱོད་པའི་ཆུ་དང་ཐང་ལ་དོར་བ་སྨད། ཁ་བཀང་བ་དང་སྒྲ་བཅས་དང་། ཁ་གདངས་ནས་ནི་བཟའ་མི་བྱ། རྐང་པ་བརྐྱང་སྟེ་མི་འདུག་ཅིང་། ལག་པ་མཉམ་པར་མི་བགྱིའོ། སོ་ཤིང་ཞེས་པ་དེ་སོ་འཁྲུ་ཡག་གི་ཤིང་དེ་རེད། ད་དེ་རིང་སང་ཉིན་སོ་ཤིང་ཟ་མཁན་དཀོན་པོ་ཡིན་ཙང་སོ་ཤིང་གཡུག་ཡག་གང་ཡང་ཡོད་མ་རེད། མང་ཆེ་བ་ལོ་སྤུ་དང་གོ་ཤས་བཟོས་བཞག་པའི་སོ་འཁྲུད་བེད་སྤྱོད་གཏོང་དགོས་རེད་པ། ད་དེ་ལོ་ནས་ལོ་བེད་སྤྱོད་བཏང་མ་གཏོགས་ཉིན་རེ་ཉིན་རེ་གཡུག་དགོས་ཡག་གང་ཡང་ཡོད་མ་རེད་པ། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་དེ་བ་ཡིན་ན། དགེ་སློང་ཚོས་འདུལ་བའི་བསླབ་བྱ་གི་ནང་ལ་ཞོགས་ཀས་ངེས་པར་དུ་སོ་འཁྲུ་ཡ་དེ་སོ་ཤིང་ཟེར་ཡ་དེ་ཟ་དགོས་རེད། ད་ལྟ་ཡང་ཡུ་པི་བི་ཧར་དེ་རྒྱ་གར་དབུས་ཀྱི་དེ་བ་ཕྱིན་པ་ཡིན་ན་སོ་ཤིང་ཟ་མཁན་མང་པོ་ཡོད་རེད། ཁྲོམ་ཡ། མེ་འཁོར་འབབ་ཚུགས་དེ་ཚོ་ནང་ལོགས་ལ་སོ་ཤིང་བཙོང་མཁན་ཡོད་རེད། ད་སོ་ཤིང་དེ་ཡང་ཤིང་གི་ཁྱད་པར་མི་འདྲ་བ། ནིམ་གི་སོ་ཤིང་དང་། དེ་མ་ཡིན་པའི་ཅིག་ཤིང་ཁྱད་པར་ཅན་གྱི་སོ་ཤིང་དེ་འདྲས། བྱས་ཙང་དགེ་སློང་ཡིན་ན་སོ་ཤིང་གི་ཚད་གཞི་ཡ་སོར་བཞི་ལས་མི་ཆུང་བ་ལ་སོགས་དགོས་ཡ་དང་། དེ་ནས་སོ་ཤིང་འདོར་བའི་བསླབ་བྱ་མང་པོ་ཡོད་རེད་བ། སོ་ཤིང་ཟེར་ཡ་དེ་རེད། ཅིག་བྱས་ན་སོ་ཤིང་ཟེར་ཡ་དེ་ཧ་མ་གོ་མཁན་དེ་ཡོད་རྒྱུ་མ་རེད། སོ་ཤིང་ཞེས་པ་དེ་ཟས་པའི་རྗེས་ལ་ཡ་ལམ་སང་གཡུག་ཡ་རེད། དེ་སང་ཉིན་ཡང་བསྐྱར་བེད་སྤྱོད་གཏོང་གི་ཡོད་མ་རེད། ཤིང་གི་རྩེ་དེ་ཤིང་གི་ཡལ་ག་ཕྲ་ཕུང་རིང་པོ་བྱས་ནི་རྩེ་དེ་སོ་རྒྱབ་དུས་སྐབས་ལ་ཁོ་ཕ་རྩེ་ནང་བཞིན་སྤུ་སོ་སོ་རེ་ཞིག་ཆགས་འགྲོ་གི་རེད་པ། དེ་གི་སོ་འདུག་ཟེར་ནས་བརྡར་བྱས་སྤྲོད་ཡ་དེ་རེད། འོ་དེ་གཡུག་པའི་སྐབས་ལ་མཆིལ་མ་དག་དོར་བ་ན་ནི་དགབ་པར་བྱ། གང་བྱུང་མ་བྱུང་གཡུག་རྒྱུ་ཡོད་མ་རེད་གསུངས་པ་རེད། ག་པར་གཡུག་པ་ཡིན་ན་ཡང་དེ་ས་ལ་སོགས་པས་བཀབ་དགོས་རེད། མ་མཐོང་བ་བཟོ་དགོས་རེད། ད་དེ་རིང་སང་ཉིན་ཡིན་ན་གད་སྙིགས་གཡུག་ས་ནང་ལ། གད་སྙིགས་གཡུག་སའི་སྣོད་ཀྱི་ནང་ལ་གཡུག་དགོས་རེད། དེ་རང་བཞིན་འགབ་འགྲོ་རེད་བ། དེ་མིན་པ་ཡིན་ན། ས་དང་ལོ་མ་ལ་སོགས་པས་བཀབ་ནས་མིས་མ་མཐོང་བ་བྱེད་དགོས་དེ་རེད། ལྕི་ལ་སོགས་པའང་ལོངས་སྤྱོད་པའི་ཆུ་དང་ཐང་ལ་འདོར་བ་མེད། ལྕི་བ་ཞེས་པ་དེ། དྲི་ཆུ་དང་དྲི་ཆེན་གཉིས་ཆ་ལ་གོ་ཆོག་གི་རེད། བཤང་གཅི་དང་སྣབས་ལ་སོགས་པ་ཟེར་འདུག་བ། དེ་རྣམས་ལྕི་བ་ཞེས་པ་དེ། གཅིན་པ་ལ་སོགས་པ་བཏང་བ། སོགས་པའི་ནང་ལ་དྲི་ཆེན་ཡང་ཚུད་བསྡད་ཡོད་རེད། ལོངས་སྤྱོད་པའི་ཆུ་དང་ཐང་ལ་འདོར་བ་མེད། གཞན་གྱིས་ལོངས་སྤྱོད་པར་འོས་པའམ་ཡིན་ལོངས་སྤྱོད་བཞིན་པའི་ཆུ་ནང་ལ་བཏང་ན་འགྲིག་གི་མ་རེད། ད་ག་ནང་བཞིན་ཐང་ལ་ཡང་ནམ་རྒྱུན་མི་འགྲོ་ས་དང་མི་བསྡད་ས་ལ་ཚོ་དེ་འདྲའི་ཐང་ལ་དོར་ན་འགྲིག་གི་མ་རེད། དོར་བ་མེད། བྱས་ནས་ད་དེ་སོ་ཤིང་དང་མཆིལ་མ་ལུད་པ་ལ་སོགས་པ་འདོར་བ་དང་དེ་ཚོ་བཀབ་དགོས་ཡ། བཤང་གཅི་ལ་སོགས་པ་བྱེད་པའི་སྐབས་ལ། གང་ཟག་གཞན་གྱིས་ལོངས་མི་སྤྱོད་པའི་ས་ཆ་ཁུག་ཀྱོག་དེ་འདྲར་ཕྱིན་པ་མ་གཏོགས་པའི། གཞན་གྱིས་ལོངས་སྤྱོད་པའི་ཆུ་དང་ཐང་ནི་ཡ་མི་འདོར་བ། འོ་དེ་གལ་ཆེན་པོ་ཡིན་གསུངས་རེད། ད་ཁ་ལག་ཟ་སྟངས་དེ་རེད། ཁ་བཀང་བ་དང་སྒྲ་བཅས་དང་། ཁ་གདངས་ནས་ནི་ཟ་མི་བྱ། ཁ་བཀང་བ་ཟེར་དུས་སྐབས་ལ། ཟས་ཀྱི་ཁམ་རེ་རེ་ནས་ཟ་ཡག་དེ་གལ་ཆེན་པོ་རེད་བ། ཁ་ནང་ལ་ཡ་རང་བཞིན་གྱིས་གཡས་ཟུར་གཡོན་ཟུར་གང་རང་ཅིག་ལ་ཟས་དེ་ཟ་གི་ཡོད་རེད། བཅག་གི་ཡོད་རེད་བ། གྲོད་ཁོག་ནང་ལས་སླ་པོ་བྱས་འཇུ་ཡག་གི་དོན་དག་ལ་སོ་བརྒྱབ་ནས་བཅག་དགོས་ཡ་དེ་གལ་ཆེན་པོ་རེད། དེ་རིང་སང་ཉིན་རང་བཞིན་གྱི་སྨན་བཅོས་ཟེར། ནེ་ཅུ་རལ་པེ་ཐི་ཟེར་གྱི་ཡོད་རེད། རང་བཞིན་གྱི་སྨན་བཅོས། ཁོ་ཚོས་ཁ་ལག་ཟ་དུས་སྐབས་ལ་ཁ་ལག་དེ་སོའི་འོག་ལ་ཐེངས་100ཐམ་པ། ད་ཅན་ཞུ་འགོག་གི་རེད་བ། ཐེངས་100ཐམ་པ་མ་བཅག་པ་མིད་ན་ཨ་ནི་འཕྲོད་ཀྱི་མ་རེད། འདུག་སེ་ལབ་པའི་ལུགས་སྲོལ་ཡོད་རེད། བྱས་ཙང་ང་ཚོ་གྲངས་ཀ་བརྒྱབ་ནས་ཐེངས་100བྱེད་དུས་སྐབས་ལ། བག་ལེབ་ཟུང་ཞིག་ཟ་བ་བྱུང་ནས་ཆུ་ཚོད་1ལྷག་འགོར་ཡག་གི་ཉེན་ཁ་ཡོད་རེད། འདི་ཡོང་ཡག་གི་ཡོད་མ་རེད། ཁ་བཀང་བ་དང་ཟེར་ཡ་དེ། ཁ་ཏག་ཏག་གང་བཀང་ནས། ཁ་ཤས་ཀྱིས་ཁམ་ཆེན་པོ་ཞེ་པོ་ཅིག་ཟས་ཀྱི་ཁམ་ཟེར་ག་ལ་རེ་རེ་ཟ་ཡ་དེ་རེད་བ། དེ་ཁམ་ཆེ་ཆུང་འཚམ་པ་བྱས་ནས་དེ་བྱས། སྒྲ་བཅས་དང་ཟེར་དུས་ག་ལ། འདུལ་བའི་ནང་ལ་ཆག་ཆག་དང་ཧྲིག་ཧྲིག་དང་དེ་འདྲའི་སྒྲ་མང་པོ་ཅིག་སྒོའི་ཕྱི་ལོགས་ནས་ཉན་པ་ཡིན་ནའི་ནང་ལོགས་ཁ་ལག་ཟ་ཡ་གོ་བདེ་བ་དེ་འདྲའི་སྒྲ་ཡོད་པ་དེ་འདྲའི། ད་ཁ་ལག་ཟ་དུས་ངེས་པར་དུ་སྒྲ་མེད་པ་ཅིག་ཁ་བཙུམ་ནས་སོས་བཅག་པ་ཡིན་ན་ཨ་ནི་སྒྲ་ཡོད་མ་རེད། བྱས་ཙང་ཁ་བཙུམ་པ་ལ་ཡ་ཁ་མ་བཀང་བ་བྱས་ནས་ཁམ་ཚད་དང་ལྡན་པ་ཞིག་ཟ་དགོས་ཡ་དེ་རེད། ཁ་གདངས་ནས་ཟས་པ་དེ་མི་འགྲིག་པ་རེད། ཁ་གདངས་ནས་ཟ་དུས་སྐབས་ལ་ཟས་ཀྱི་དུམ་བུ་ཕྱི་ལོགས་ལ་མར་ཟག་ཡོང་ཡག་གི་ཉེན་ཁ་ཡོད་རེད། ཟས་པའི་སྐབས་ལ་ཁ་བཙུམ་ནས་ཟས་དགོས་ཡ་དང་། ཟས་ཀྱི་ཁམ་ཆེ་ཆུང་ཏག་ཏག་ཡིན་པ་བྱེད་དགོས་ཡ་དང་བཅས་དེ་རེད། དེ། སོ་ཤིང་ལ་སོགས་པ་མཆིལ་མ་ལ་སོགས་པ་འདོར་བའི་བྱ་བ། བཤང་གཅི་ལ་སོགས་པ་འདོར་བའི་བྱ་བ། ཟས་པའི་སྐབས་ལ་ག་འདྲ་ཟ་དགོས་ཡོད་པ། ད་དེ་ཚོ་སྤྱི་ཚོགས་ཀྱི་ནང་ལ་སྐྱེ་བོ་ཕལ་པས་མ་དད་པ་སྤང་གཙོ་བོ་ད་དགོས་པ་དེ་རེད་པ། འདུག་སེ་བྱས། ཅིག་སྤྱོད་ལམ་རེད་པ་དེ། ནམ་རྒྱུན་འོ་དེ་བྱས་ཏེ་གསུངས་པ་རེད། ད་དེའི་རྗེས་ལ་ཡ། རྐང་པ་བརྐྱངས་ཏེ་མི་འདུག་ཅིང་། ལག་པ་མཉམ་པར་མི་ཉེའོ། ཞུམ་པ་མེད་བསྟེན་གནས་དག་ཏུ། བུད་མེད་གཞན་དང་ཅིས་མི་བྱ། འཇིག་རྟེན་མ་དད་གྱུར་པ་ཀུན། འཐུང་དང་དྲི་འདི་སྤང་བར་བྱ། ཁྲི་ལ་སོགས་པ་དེ་ཚོར་བསྡད་པའི་སྐབས་ལ། རྐང་པ་ཡར་ལྡོག་པ་མ་གཏོགས། ང་ཚོས་རྐུབ་བཀྱག་སྒང་བསྡད་པ་ནང་བཞིན་རྐང་པ་གཉིས་ས་ལ་བརྐྱངས་ནས་བསྡད་རྒྱུ་ཡོད་མ་རེད་གསུངས་པ་རེད། ལག་པ་མཉམ་པར་མི་ཉེའོ་ཟེར་ཏེ། དོན་དག་ག་རེ་ཡིན་ན། བླ་མ་50་པའི་ནང་ལས་བླ་མའི་མདུན་དུ་ལག་པ་མི་ཉེ་བ་དེ་གསུངས་ཡོད་རེད། ད་འདི་ནང་ལས་རྒྱལ་ཚབ་ཀྱི་བཀའ་འདྲི་གི་ནང་ལ། ལག་པ་གཉིས་དུས་གཅིག་ཏུ་མཉམ་པར་མི་ཉེའོ། རིམ་གྱིས་ཉེ་བ་ལ་ཉེས་པ་མེད་དོ། བྱས་ཙང་ལག་པ་གཉིས་མཉམ་དུ་མི་ཉེ་བ། རིམ་གྱིས་ཉེ་བ་ཟེར་ཏེ། ག་འདྲ་ཞིག་གསུང་གི་ཡོད་ན། དེ་གསལ་པོ་ཞིག་མི་འདུག་སྤྱིར་བཏང་། ལག་པ་ཉེ་བ་དེ་མ་གུས་པའི་རྣམ་འགྱུར་གང་ཡང་མ་རེད་པ། རྒྱ་གར་གྱི་ལུང་པ་ཁ་ཤས་ནང་ལ་གུས་པའི་རྣམ་འགྱུར་ལ་ཡ་ལག་པ་ཉེ་ཡ་བྱས་ཡོད་རེད། དང་པོ་གུས་ཞབས་བྱས་ཐལ་མོ་སྦྱར། དེའི་རྗེས་ལ་ཡ་སྐད་ཆ་བཤད་པའི་སྐབས་ལ་འདུག་ཟེར་ནས་ལག་པ་གཅིག་གཅིག་གཅིག་ལ་འདུག་ཟེར་བྱས་ཏེ། ཡང་མིན་ན་ལག་པ་རྒྱབ་ལོགས་ལ་བསྡམས་ནས་བཞག་ད་ལག་པ་དུག་ལོག་གི་ཨམ་ཕྲག་ནང་བཅུག་ནས་བསྡད་པ་ཡིན་ན་མ་གུས་པར་བརྩི་གི་འདུག་ཨང་། རྒྱ་གར་གྱི་བྲམ་ཟེ་ཁ་ཤས་ཀྱིས་ལག་པ་མཉམ་པ་མི་ཉེ་ཟེར་ཡ་དེ། ལག་པ་གཉིས་ཆར་གྱི་དཔུང་པ་འདུག་སེ་ཉེ་ཡ་དེ་ལབ་ཀྱི་ཡོད་རེད། དེ་འདྲའི་གསུང་མཁན་འདུག་ཅི་བྱས་ན་མིན་འགྲོ་བསམ་ས་རེད་ཅི་རེད། ལག་པ་གཉིས་མཉམ་དུ་བཙུགས་ཏེ་དཔུང་པ་འདུག་སེ་བྱེད་དུས་སྐབས་ལ། ད་ཤེད་བརྩི་གི་ཡིན་པས་ཟེར་བྱས་ནས་ཀླན་ཀ་འཚོལ་ཡག་གི་རྣམ་འགྱུར་ཅིག་རེད། དེ་ཅིའི་བྱས་ན་མ་གུས་པའི་རྣམ་འགྱུར་ཞིག་ཡིན་སྲིད་ཀྱི་རེད་བ། བྱེས་ལ་སོགས་པ་དེ་འདྲའི་ཤེད་བརྩི་མཁན་ཡོང་གི་འདུག་ཨང་། འོ་དེ་བྱས་དེ་ཨ་ནི་དཔུང་པ་དཔེ་སྦོམ་པོ་ཡོང་ཡག་དང་དཔུང་པ་འདུག་སེ་ཉེ་ཡག་དེ་ཁོ་རང་ཚོའི་ཤུགས་ཀྱི་ནུས་པ་བསྟན་ཡག་གི་བཟོ་འདྲ་ཅིག་རེད་བ། བྱས་ཙང་ལག་པ་མཉམ་པར་མི་ཉེ་ཟེར་ཡག་དེ། དེ་འདྲའི་རེ་ཞིག་གོ་མེད་འགྲོ། ད་དེ་ནས་ཞུམ་པ་མལ་སྟན་གནས་དག་ཏུ། བུད་མེད་གཞན་དང་ཅིས་མི་བྱ། ཞུམ་པ་ཟེར་ཡ་དེ་རྟ་ལ་སོགས་པ། ད་དེ་རིང་སང་ཉིན་འཁོར་ལོ་དེ་འདྲའི་ཞུམ་པ་ནང་སླེབས་བསྡད་ཡོད་རེད་བ། མལ་སྟན་ཟེར་ཡ་དེ་ཉལ་ཡག་གི་སྟན། གནས་ཁང་པ། གཞན་གྱི་བུད་མེད་དང་། བུད་མེད་གཞན་དང་ཅིས་མི་བྱ་ཟེར། བུད་མེད་གཞན་ཟེར་ཡ་དེ་རང་ལས་གཞན་པའི་བུད་མེད་ལ་གོ་ནས་འགྲིག་གི་མེད་འགྲོ། ཡང་འདིའི་འགྲེལ་པའི་ནང་ལ་བུད་མེད་གཞན་ཟེར་ཡ་དེ་གཞན་གྱི་བུད་མེད་ཟེར་ལབ་ཤག་གཞན་གྱི་བུད་མེད་ཟེར་ལབ་དུས་སྐབས་ལ། སྐྱེས་པ་གཞན་གྱི་ཆུང་མ་ལ་ཡ་གཞན་གྱི་བུད་མེད་ཟེར་དེ་ལབ་པའི་སྐབས་ཡོད་རེད་བ། དེ་ཡིན་ཙང་གཞན་གྱི་བུད་མེད་ཞེས་པ་དེ། ཉེ་དུ་མ་ཡིན་པའི་བུད་མེད་བརྗོད་པའི་སྐབས་ཡོད་རེད། ཡང་མིན་ན་གཞན་གྱི་བུད་མེད་ཞེས་པ་དེ་བུད་མེད་གཞན་ཟེར་ཡ་དེ་ཚིག་དེ་མགོ་རྟིང་ལོག་ནས་གཞན་གྱི་བུད་མེད་ཟེར་ལབ་པ་ཡིན་ན། གང་ཟག་གཞན་གྱིས་བདག་ཏུ་བཟུང་བའི་ཆུང་མ་ལ་སོགས་པ། ཁྱིམ་པས་ཟིན་པས་ཀྱང་ཉེ་དུ་མ་ཡིན་བུད་མེད་གཞན་དང་ལྷན་ཅིག་གནས་པར་མི་བྱའོ། རབ་བྱུང་ཙམ་མ་ཡིན་པའི་ཁྱིམ་པ་བྱང་ཆུབ་སེམས་དཔས་ཡང་ཉེ་དུ་མ་ཡིན་བུད་མེད་གཞན་དང་ལྷན་ཅིག་གནས་པར་མི་བྱའོ། ད་གཞན་གྱི་བུད་མེད་དང་བུད་མེད་གཞན་གཅིག་པ་རེད་ཅིག་ཡིན་ས་རེད། མདོར་བསྡུས་ན། འཇིག་རྟེན་སྤྱོད་ལམ་གང་ལ་འཇིག་རྟེན་མ་དད་པར་འགྱུར་བ་ཀུན། མངོན་སུམ་གྱིས་མཐོང་བ་དང་རང་གིས་མི་ཤེས་པ་ཡུལ་དུས་དེར་དྲིས་ནས་སྤང་བར་བྱའོ་ཟེར་འདུག་ཟེར། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། འཇིག་རྟེན་གྱི་སྐྱེ་བོ་ཕལ་པ་དེ་བྱས་ཏེ། སྐབས་འདིར་མ་དད་པ་ཟེར་ཡ་དེ། དད་པ་རྐྱང་རྐྱང་གི་དོན་དག་ལས་གལ་ཡིན་གྱི་མ་རེད། མི་དགའ་བ་བྱེད་ཡ། བཙོག་པ་བརྩི་ཡ། སྐྱུག་བྲོ་བོ་བྱེད་ཡ། དེ་ཚོ་གང་ག་དེ་ནང་ལ་ཚུད་འགྲོ་གི་རེད། འཇིག་རྟེན་པའི་མི་དེ་ཚོས་སྐྱུག་བྲོ་བོ་བརྩི་ཡ་དང་མི་དགའ་བ་བྱེད་ཡ། མ་དད་པ་བྱེད་ཡ་དེ་འདྲས་ཀྱི་གནས་ཚུལ་དེ་བྱས་ཏེ། མཐོང་དང་དྲིས་ཏེ་སྤང་བར་བྱ། རང་གིས་མངོན་སུམ་དུ་མཐོང་བ་ཡིན་ན། མི་ཚོས་དེ་འདྲའི་སྤྱོད་ལམ་བྱེད་པ་མཐོང་བ་ཡིན་ན་ཧ་གོ་གི་རེད་པ། དེ་མ་མཐོང་བ་ཡིན་ན་ལུང་པ་གསར་པ་དེ་འདྲའི་སླེབས་པའི་སྐབས་ལ་ཡ། ཨ་ནི་སྐད་ཆ་དྲིས་ནས། ག་རེ་ག་རེ་བྱས་ན་མི་ཚོས་མི་དགའ་བ་བྱེད་ཀྱི་རེད། ལུང་པ་སོ་སོ་ལ་ཡ། བསྡད་སྟངས་འགྲོ་སྟངས་སྐད་ཆ་བཤད་སྟངས་ཁ་ལག་ཟ་སྟངས་མི་འདྲ་མི་འདྲ་ཡོད་རེད་པ། བྱས་ཙང་རྒྱ་གར་ལྷོ་ཕྱོགས་ལྟ་བུ། ལག་པས་སྦར་མཐིལ་བརྒྱབ་ནས་ཁ་ལག་ཟ་ཡག་གི་སྤྱི་ཚོགས་ཀྱི་གོམས་གཤིས་ཡོད་པ་ཅིག་གི་ནང་ལ། ཐུར་མ་དང་དེ་འདྲས་ཀྱི་ཟས་པ་ཡིན་ན། ཡང་ཁོ་ཚོ་ལ་ཡ་མ་གུས་པ་བྱས་པའི་བཟོ་འདྲ་མཐོང་གི་རེད་པ། ད་ཐུར་མ་ལ་སོགས་པ་རྐྱང་པས། ཐུར་མ་དང་ཁབ་རྩེ་ལ་སོགས་པ་དེ་འདྲས་མ་གཏོགས་མི་ཟ་མཁན། ལག་པས་མི་ཟ་མཁན་གྱི་སྤྱི་ཚོགས་ཀྱི་ནང་ལ། ཡང་ལག་པས་ཟས་པ་ཡིན་ན། དེ་མ་དད་པའི་རྒྱུ་ཆགས་ཀྱི་རེད་པ། དེ་འདྲ་ཡིན་ཙང་འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། གང་ག་ལ་གཅིག་པ་མེད་པ་ཡིན་ཙང་། སྐད་ཆ་དྲིས་ནས་དེ་སྤང་དགོས་རེད། གཉིས་པ་ལམ་ལ་སོགས་པ་སྟོན་པའི་ཚེ་བྱ་བ་དེ་རེད། དང་པོ་དེ་ལུས་ཀྱི་ཀུན་སྤྱོད། ཉེས་པ་དང་བཅས་པ། ཉེས་པ་དང་བཅས་ཤིང་མ་དད་པ་སྤངས་པ། ཉེས་པ་དང་བཅས་ཤིང་མ་དད་པ་སྤངས་པ། དེ་ནང་ད་གོང་དུ་གསུངས་ཟིན་པ་བཅས་བྱས། ད་ལམ་ལ་སོགས་པ་སྟོན་པའི་ཚེ་བྱ་ཉེ་བའི་ཚེ་བྱ་བ་ཟེར་དེ་རེད། སོར་མོས་བརྡ་ནི་མི་བྱ་སྟེ། གུས་དང་བཅས་པའི་གཡས་པ་ཡིས། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་འདྲ་བ། སེ་གོལ་ལ་སོགས་བརྡ་བྱ་ཡི། གཞན་དུ་མ་བསྡམས་པར་འགྱུར་རོ། ད་ལམ་ཁ་སྐད་ཆ་དྲི་མཁན་རེ་བ་བྱུང་པ་ཡིན་ན། ལམ་སང་འདུག་སེ་མཛུབ་གུ་བཙུགས་ནས་བསྟན་རྒྱུ་ཡོད་མ་རེད། དེ་མ་གུས་པ་ཆགས་འགྲོ་གི་རེད། སོར་མོས་བརྡ་ནི་མི་བྱ་སྟེ་ཟེར་དུས་སྐབས་ལ། མཛུབ་གུ་གཅིག་གིས་འདུག་བཙུགས་ཡ་དང་། དེ་ཡང་ལག་པ་གཡོན་པས། ལག་པ་གཡོན་མས་མཛུབ་གུ་བཙུགས་པ་ཡིན་ན། རྒྱ་གར་ནང་ཕལ་ཆེར་ད་ལྟ་ཡིན་འགྲོ། སྔན་མ་ད་དེ་ཤག་གིས་མ་གུས་པ་བརྩི་གི་ཡོད་རེད། སོར་མོས་བརྡ་ནི་མི་བྱ་སྟེ། ལམ་ཁ་ག་ནས་ཡོད་རེད། ལམ་ཁ་ག་པ་ནས་འགྲོ་དགོས་རེད་ལབ་པ་ཡིན་ན། ཕི་ནས་རྒྱུགས་ཟེར་འདུག་མཛུབ་གུ་བཙུགས་ནས་བྱེད་རྒྱུ་ཡོད་མ་རེད། གུས་དང་བཅས་པའི་གཡས་པ་ཡིས། ལག་པ་དག་ནི་ཀུན་གྱིས་ཀྱང་། གུས་ཞབས་དང་བཅས་ནས་ལག་པ་གཡས་པ་གིས། ཀུན་གྱིས་ཀྱང་ཟེར་མཛུབ་མོ་ཚང་མས་མཛུབ་གུ་གཅིག་མ་བཙུགས་པ་བྱས། ལམ་ཡང་དེར་བསྟན་པར་བྱ། ལམ་བསྟན་པའི་སྐབས་ལ་དེ་ནས་ཕར་ཕེབས་དགོས་རེད་ཟེར་ནས་ཞེ་ས་བྱས་པ་ཅན། ལག་པ་གཡས་པས་མཛུབ་མོ་ཚང་མ་བརྐྱངས་ནས་བསྟན་དགོས་རེད། ད་གཞན་དག་ལ་ཡང་། གཅིག་གིས་གསུང་ཞུ་དགོས་ཡ་དང་། སྐད་ཆ་བཤད་དགོས་ཡ་དེ་འདྲ་བྱུང་པ་ཡིན་ན། ཨ་ནི་ལག་པ་ཤུགས་ཆེན་པོ་བྱས་ནས་གཡུག་རྒྱུ་ཡོད་མ་རེད། ལག་པ་ཤས་ཆེར་མི་བསྐྱོད་ཅིང་། སྐད་བརྒྱབ་ནས་ཝེ་ཝེ་ཝེ་ཟེར་ལམ་སང་པའི་ལག་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། ཅུང་ཟད་བསྐྱོད་ལ་སྒྲ་འདྲ་བ། སེ་གོལ་ལ་སོགས་བརྡ་བྱས་ཏེ། ཨ་ནི་དེ་གསན་གྱི་མི་འདུག་ན་སེ་གོལ་ལ་སོགས་དུ་བརྡབ་བྱས། སྒྲ་ཆུང་ཆུང་སྒོ་ནས་ཕ་གི་དེ་བྱེད་དགོས་རེད། གཞན་དུ་མ་བསྡམས་པར་འགྱུར། ལག་པ་ཤུགས་ཆེན་པོ་བྱས་ཨ་ནི་ཐལ་མོ་ལ་སོགས་བརྡབ་དེ་འདྲ་བྱས་པ་ཡིན་ན། རྒུད་པ་ཅན་ཆགས་འགྲོ་གི་རེད། མ་བསྡམས་པར་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། ལག་པ་ཅུང་ཟད་བསྐྱོད་པ་སྒྲ་བསྒྲགས་པ་སེ་གོལ་ལ་སོགས་པ་ནི་བྱ་སྟེ། གཞན་དུ་ཧ་ཅང་སྒྲ་ཆེ་བས་སྤྱོད་ལམ་མ་བསྡམས་པར་འགྱུར་རོ་ཟེར་དེ་རེད། ད་ཉལ་བའི་ཚེ་ལྟར་བྱ་བ་དེ་རེད། གསུམ་པ། མགོན་པོ་མྱ་ངན་འདས་ཟིན་ལྟར། འདུན་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར། ཉལ་བའི་ཚེ། མགོན་པོ་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་མྱ་ངན་འདས་པའི་ཚུལ་སྟོན་པའི་སྐབས་སུ། ག་འདྲས་སེ་ཟིན་པ་ནང་བཞིན། འདུན་པའི་ཕྱོགས་སུ་མགོ་བསྟན། འདུན་པའི་ཕྱོགས་སུ་མགོ་བསྟན་ཟེར་བ་ད་སོ་སོ་མགོ་སྟོན་ཕྱོགས་དེ་ག་པར་ཡིན་ནའི། ད་སྔགས་ར་བ་དེ་འདྲའི་ནང་ལ་རྣལ་འབྱོར་པ་དེ་འདྲ་ཡིན་ན། ཡི་དམ་གྱི་ལྷ་ཡི་ཁྱད་པར་གྱིས། ཁ་ཤས་ལྷོ་ལ་བསྟན་དགོས་ཡ་དེ་ཁ་ཤས་ཤར་ལ་བསྟན་དགོས་ཡ་དེ་འདྲ་ཡོང་གི་འདུག་ང་། ད་དེ་འདྲ་མ་ཡིན་པ་ཡིན་ན། རྒྱུན་ལྡན་ར་བ་དེ། རང་གི་བླ་མ་བཞུགས་པའི་ས་ཕྱོགས་སུ། སྟབས་བདེ་པོ་ཡོད་ན་མགོ་བསྟན་པ་རེད། ད་དེ་མ་འགྲིག་པ་ཡིན་ན། དེའི་ཕྱོགས་སུ་ཡིན་བསམ་པ་བྱས་ན་འགྲིག་ཡོད་རེད། རང་གི་བླ་མ་བཞུགས་པའི་ཕྱོགས་སུ་ཡིན་བསམ་པ་རེད། འདུན་པའི་ཕྱོགས་སུ་ཉལ་བར་བྱ། འདུན་པའི་ཕྱོགས་ཟེར་དེ་ཡིན་པ་རེད། མགོ་བསྟན་ནས་འདུན་པའི་ཕྱོགས་སུ་མགོ་བསྟན་ནས། གློ་གཡས་པ་ཕབ། ལག་པ་གཡས་པ་དེ་འགྲམ་པའི་འོག་ལ་བཞག་སྟབས་བདེ་པོ་བྱུང་ན་ལག་པ་གཡས་པའི་སྲིན་ལག་གིས་སྣ་ཁུང་གཡས་པ་དེ་བཀག་ད་དེ་སྟབས་བདེ་པོ་མེད་ན་མེད་ནའི་འགྲིག་པ་རེད། འདུག་སེ། ཨ་ནི་ངེས་པར་དུ་དགོས་ཡ་དེ་ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར། ཉལ་བའི་སྐབས་ལ་དྲན་པ་དང་ཤེས་བཞིན་ཡོད་དགོས་ཡ་དེ་གལ་ཆེན་པོ་རེད། སྣང་བའི་འདུ་ཤེས། སྤྱིར་བཏང་ད་རབ་བྱུང་ཡིན་ན་སྣང་བ་དང་བཅས་པ་མི་ཉལ་བ་རེད། དེ་ལ་ཡང་ཉེས་པ་ཆེ་བ་རེད། ཞུན་མ་སྤར་ནས་མི་ཉལ་བ་རེད། ཁ་ཤས་ཞུན་མ་བསད་བཞག་ན་ཉལ་མི་ཐུབ་མཁན་དེ་འདྲ་ཡོང་བ་རེད། ད་དེ་ཚོ་རྡུལ་ཕྲན་བཟོ་འདྲ་བསྟེན་ནས་ཉལ་རྒྱུ་ཡིན་གྱི་རེད། ད་དྲན་ཤེས་བཞིན་ག་རེ་བསྟེན་དགོས་རེད་ཟེར་ན། ཞོགས་ཀས་སྔ་པོ་ལངས་ཀྱི་ཡིན་བསམ་པའི་མྱུར་དུ་ལྡང་བར་བྱའོ་སྙམ་པའི་སེམས་དེ་ཐོག་མ་ཉིད་དུ་དགོས་པ་རེད། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར། ད་ཉལ་དུས་སྐབས་ལ་སང་ཉིན་ཉི་འོང་བར་ཉལ་གྱི་ཡིན་བསམ་དྲན་ནས་ཉལ་བ་ཡིན་ན། ད་ག་རང་བཞིན་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། སང་ཉིན་ཞོགས་ཀས་དུས་ཚོད་འདི་འདྲའི་ཅིག་ལ་ལངས་ཀྱི་ཡིན་བསམ་པའི་ངེས་པ་དེ་བློ་ལ་ཡོད་པ་ཡིན་ན། སང་ཞོགས་དེའི་སྐབས་ལ་ཏག་ཏག་གཉིད་སད་ཡག་གི་ཁྱད་པར་ཡོད་རེད། མྱུར་དུ་ལྡང་བར་བྱའོ་སྙམ་པའི་སེམས་བློ་ལ་ཐོག་མ་ཉིད་དུ་ངེས་པར་སྦྱར་ཏེ་བསམ། ཤེས་བཞིན་མྱུར་དུ་ལྡང་སེམས་ལ་ཐོག་མ་ཉིད་དུ་ངེས་པར་སྦྱར། ལྷག་པར་དུ་ཉལ་བའི་སྐབས་ལ་ཡང་དྲན་ཤེས་བཞིན་གྱིས་ཟིན་པ་བྱས་ནས། བློ་དགེ་བའི་ཕྱོགས་ལ་འགྲོ་ཡག་གི། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་གང་ཡང་རུང་བ་སྒོམ་གྱི་ཡིན་ནའི་རེད། འཁོར་བའི་ཉེས་དམིགས་བསམ་གྱི་ཡིན་ནའི་རེད། བླ་མ་དཀོན་མཆོག་ལ་དད་པ་ཅིག་སྒོམ་གྱི་ཡིན་ནའི་རེད། དེ་འདྲའི་ཅིག་ལ་བསམ་བློ་བཏང་བཞིན་དུ་གཉིད་དུ་འགྲོ་ཐུབ་པ་ཡིན་ན། གཉིད་དེ་སེམས་བྱུང་གི་ནང་ལ་གཞན་འགྱུར་ཟེར་ཡ་དེ་རེད་པ། གཞན་འགྱུར་བཞི་གི་ནང་གཅིག་རེད། གཞན་འགྱུར་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཐོག་མར་ག་འདྲས་ཅིག་གིས་རྩིས་ཟིན་པ་ཡིན་ན་ཡང་། དེའི་ངོ་བོ་ལ་འགྱུར་འགྲོ་གི་རེད་གསུངས་པ་རེད། བྱས་ཙང་གཉིད་ཁུག་ཁ་ལ་ཁ་ལ་ཡ། མི་དྲན་དགུ་དྲན་བརྒྱ་དྲན་བྱས། ཁོང་ཁྲོ་དང་ང་རྒྱལ་ལ་སོགས་དེ་འདྲས་ཀྱི་སྒོ་ནས་གཉིད་ཁུག་པ་ཡིན་ན། ཆུ་ཚོད་4་5་6་7་ག་ཚོད་གཉིད་ཁུག་པ་དེའི་རིང་ལ། ཉོན་མོངས་པ་དེའི་དབང་དུ་འགྲོ་ནས་བསྡད་བསྡད་དགོས་པ་རེད། གཉིད་ཁུག་ཁ་ལ་ཁ་ལ་ཡ། དད་པ་དང་སྙིང་རྗེ་ལ་སོགས་བསྒོམས་ནས་གཉིད་ཁུག་པ་ཡིན་ན། གཉིད་ཀྱི་རིང་དེ་གཉིད་ཀྱི་སེམས་བྱུང་དེ། གཉིད་སད་ཡག་གི་སེམས་བྱུང་དེ་དགེ་བའི་རང་བཞིན་ལ་ཆགས་འགྲོ་ཡ་རེད། དེ་ཡིན་ཙང་གཉིད་དེ་བེད་སྤྱོད་བཏང་མཁས་པོ་བྱུང་བ་ཡིན་ན། དགེ་བ་སྒྲུབ་པ་དང་བསོད་ནམས་གསོག་པའི་བྱ་བ་ཆེན་པོ་ཅིག་རེད། ད་སྔགས་སླེབས་སོང་ན་ནི། གཉིད་དུས་ཀྱི་བསིལ་བ་སྲུང་ལ་སོགས་པ་མང་པོ་བྱས་ཡོད་རེད་པ། མདོའི་སྐབས་སུ་ཡང་ཕར་ཕྱིན་པའི་སྐབས་སུ་ཡང་། གཉིད་དེ་དགེ་བའི་རང་བཞིན་ལ་འགྱུར་ཡ་དང་། ཨ་ནི་ལྷག་པར་དུ་རྨི་ལམ་བཟུང་ཡ་དེ་ཚོ་ཕར་ཕྱིན་པའི་སྐབས་ལ་ཡོང་གི་འདུག་རྨི་ལམ་བཟུང་ནས་ སྨོན་ལམ་དུ་ཡང་སེམས་ཅན་གྱི་དོན་སྒྲུབ་ཡག་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཡག་དེ་འདྲ་ཡོད་རེད། ད་གཉིས་པ་དོན་བསྡུ་བ་དེ་རེད། ད་གོང་དུ་བཤད་པ་གང་གའི་གི་དོན་དག་ཚོ་སྡོམ་བརྒྱབ་ནས་གསུང་དུས་སྐབས་ལ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་དག་ཚད་མེད་པར་ནི་གསུངས་པ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་དག་ཚད་མེད་པར་ནི་གསུངས་པ་ལས། མདོ་དང་། མདོ་ཡི་དགོངས་འགྲེལ་གྱི་བསྟན་བཅོས་མང་པོའི་ནང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རྣམ་གྲངས་དང་དབྱེ་བ་ཚད་མེད་པ་འདྲ་མི་འདྲ་སྣ་ཚོགས་གསུངས་པ་བཅས་ཚང་མ་ལོ། གང་ག་ད་ལྟ་ལམ་སང་ཉམས་ལེན་བྱེད་ཐུབ་ཡ་ཁག་པོ་རེད་གསུངས་རེད། ཚད་མེད་པར་ནི་གསུངས་པ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། དང་པོ་རང་གི་སེམས་སྦྱོང་བའི་སྤྱོད་པ་གོང་དུ་བཤད་པ་དེ་བཤད་དེ། ངེས་པར་དུ་ལག་ལེན་བསྟར་ཡིན་ན། ཨ་ནི་ཇི་ལྟར་ཉམས་སུ་ལེན་ཐུབ་པ་དེ་བྱས་ཏེ་དེའི་བར་དུ་ཉམས་སུ་ལེན་རྒྱུ་བྱེད། ཨ་ནི་རིམ་པས་རིམ་པས་བློ་སྦྱང་བ་ལ་བརྟེན་ནས་ལམ་གོང་མ་གོང་མ་ཡང་སྤྱོད་པ་ཁ་རུ་ཁ་རུ་འགྲོ་བའི་སྐབས་ལ་དེ་ཚོ་ཨ་ནི་སྤྱད་ཐུབ་པ་ཡོང་གི་རེད། ངེས་པར་དེ་སྲིད་སྤྱད་པར་བྱ། ཇི་སྲིད་ཀྱི་བར་དུ་རང་གིས་ཇི་ཙམ་ནུས་པ་དེ་ཙམ་སྤྱད་ཡག་དང་། དེ་དང་ཆབས་ཅིག་ཏུ་གོང་ནས་གོང་དུ་འགྲོ་བའི་རིམ་པ་དེ་མུ་མཐུད་ནས་ཉར་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་རྩ་བའི་ས་བཅད་བཞི་པ། བསླབ་པ་ཕུན་སུམ་ཚོགས་པར་བྱེད་པའི་ཐབས། བསླབ་པ་ཕུན་སུམ་ཚོགས་པར་བྱེད་པའི་ཡན་ལག་ས་བཅད་ནང་ན་ཐ་མ་དེ་ལ་ཡན་ལག་གསུངས་ཤག་སྐབས་འདི་ལ་ཐབས་གསུངས་ཤག་ཅེས་ཁྱད་པར་གང་ཡང་ཡོད་མ་རེད། ཐབས་དང་ཡན་ལག་གཅིག་པ་རེད་ཅེས་རེད། ད་དེའི་མཚམས་དེ་སླེབས་རེད། ད་བསླབ་པ་ཕུན་སུམ་ཚོགས་པའི་ཡན་ལག་དེ་ལ་ཡང་གཉིས་བྱས། རྒྱས་པར་བཤད་པ་མཇུག་བསྡུ་བ་བྱས། ད་དང་པོ་རྒྱས་པར་བཤད་པ་ལ་བཞི་བྱས། བསླབ་པ་དག་བྱེད་ཀྱི་རྒྱུ། བསླབ་པའི་གཞི། ཆེད་དུ་བྱ་བ། གང་ལ་ཐོས་བསམ་བྱེད་པའི་གཞི། ད་སྡོམ་ཆེན་པོ་བརྒྱབ་དང་། བསླབ་པ་དག་བྱེད་ཀྱི་རྒྱུ་ཟེར་ཡ་དེ་བསླབ་པ་རྣམ་པར་དག་པ་ཡོང་བའི་རྒྱུ་ག་རེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་གཞི་ག་རེ་རེད། ཆེད་དུ་བྱ་བ་ག་རེ་རེད། གཞུང་གང་ལ་ཐོས་བསམ་བྱ་བའི་གཞི། ད་འདི་ནས་མར་རིམ་པས་བྱས་ཡོང་གི་རེད། ད་བསླབ་པ་ལ་འབད་པའི་སྐབས་ལ་ཡང་། འབད་པ་བྱས་ན་ཡང་ཉེས་པ་དེ་འདྲ་བྱུང་བ་ཡིན་ན། བསླབ་པ་དག་བྱེད་རྒྱུ་ནང་ལ་ཉེས་པ་དེ་འདྲ་བྱུང་བ་ཡིན་ན། ད་ག་རེ་བྱེད་དགོས་རེད་ཟེར་ན། རྩ་བའི་ལྟུང་བ་བྱུང་བ་ཡིན་ན། རྨི་ལམ་དུ་འཕགས་པ་ནམ་མཁའི་སྙིང་པོའི་མདུན་དུ་འདུག་ལ་བཤགས་པར་བྱ་ཟེར་ནས་བསླབ་བཏུས་ལས་གསུངས་པ་ཡིན་པ་རེད། ད་དེ་ནང་བཞིན་གྱི་ཟག་པ་ཆེ་འབྲིང་དང་ཉེས་བྱས་ཅན་ཚུལ་དེ་ནི་རང་རང་གི་ད་བཤགས་ཚུལ་མི་འདྲ་བ་ཡོད་རེད། ད་བསླབ་པ་དག་པའི་རྒྱུ་ཟེར་དགོས་རེད་པ། ད་བསླབ་པ་ལ་བསླབ་པ་དང་འགལ་བའི་ཉེས་པ་བྱུང་བ་ཡིན་ན། བསླབ་པ་དག་བྱེད་རྒྱུ་ག་པར་བསྟེན་དགོས་རེད་ཟེར་ན། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་བདུན་བྱ་ཞིང་། སངས་རྒྱས་བྱང་ཆུབ་སེམས་བསྟེན་ནས། ལྟུང་བའི་ལྷག་མ་འདི་ཞེས་བྱ། ད་ལྟུང་བའི་ལྷག་མ་འདི་ཞེས་བྱ་ཟེར་ཏེ། ཡང་གསུང་ཚུལ་མི་འདྲ་བ་ཁ་ཤས་ཡོང་འདུག་ད་གང་ལྟར། བྱང་ཆུབ་སེམས་དཔའ་དེ་ཚོས་འབད་པ་གཙོ་བོ་ར་བ་ག་འདྲས་གནང་དགོས་པ་རེད་ཟེར་ན། བསླབ་པ་དང་འགལ་བའི་ཉེས་པ་དེ་ཚོ་དང་མ་བཤགས་པ་ཞག་ཏུ་མི་འགྲོ་བ་དེ་གལ་ཆེན་པོ་བརྩི་གི་ཡོད་རེད། བསླབ་པ་དང་འགལ་བའི་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་རྩ་ལྟུང་དང་སྦོམ་པོ་དང་ཉེས་བྱས་ལ་སོགས་པ་ག་འདྲ་བྱུང་བ་ཡིན་ན་ཡང་། དེ་ཐད་ཀར་ཐད་ཀར་མ་བཞག་པ་བྱས་ནས་ཞག་ཏུ་ལེན་སོང་ན། ཨ་ནི་བསླབ་པ་དང་འགལ་བའི་ཉེས་པ་དེ་བུ་ལོན་གྱི་སྐྱེད་ཀ་ནང་བཞིན་བྱས་ནས་འཕེལ་འགྲོ་བ་རེད། སྡིག་པའི་འཕེལ་ཆ་ཟེར་ཡ་དེ། ཅེས་ཉི་མ་གཉིས་ལ་ཕྱིན་ན་ཉེས་པ་གཉིས། ཉི་མ་གསུམ་ལ་ཕྱིན་ན་ཉེས་པ་གསུམ། འོ་འདུག་བྱས་ནས། ད་ཉེས་པ་ག་རེ་གསུམ་ཡོང་གི་རེད་བྱས་ན། འཆབ་པའི་ཉེས་པ་ཡོང་གི་རེད། མ་བཤགས་པའི་ཉེས་པ་ཡོང་གི་རེད། ཉི་མ་དང་པོ་ཉིན་མོ་དེ། ལྟུང་བ་རབ་གཅིག་བྱུང་བ་ཡིན་ན། དེ་ཉི་མ་གཉིས་པ་དེ་ལ་ཡང་ལྟུང་བ་དེ་འཆབ་པ་དང་མ་བཤགས་པའི་ཉེས་པ་ཡང་དེ་མཉམ་དུ་སླེབས་བསྡད་ཀྱི་རེད། ཉེས་པ་ཁོ་རང་ཡང་ཆེ་རུ་འགྲོ་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་བྱང་ཆུབ་སེམས་དཔའ་ཚོས་དུས་རྟག་ཏུ་ཉིན་དང་མཚན་མོ་ལན་གསུམ་དུ་ཟེར་དེ་རེད་ད། ཉི་མ་ལ་ལན་གསུམ། མཚན་མོ་ལ་ལན་གསུམ། ང་ཚོ་སྔགས་སྐབས་ལ་ཐུན་དྲུག་རྣལ་འབྱོར། ཐུན་དྲུག་བླ་མའི་རྣལ་འབྱོར་ཐེངས་དྲུག་དྲུག་འདོན་ཡ་འདི་རེད། ཉི་མའི་གུང་ལ་ལན་གསུམ་དང་མཚན་མོའི་གུང་ལ་ལན་གསུམ། ད་ཉིན་དང་མཚན་མོ་ལན་གསུམ་བྱེད་དུས་སྐབས་ལ། ད་ག་དུས་ཡིན་ནའི་ཐད་ཀར་ཐད་ཀར་བཤགས་འགྲོ་ཡ་སྐད་ཆ་རེད་བ། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། རྒྱལ་བ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད། རྒྱལ་ཟེར་ཡ་དེ་སངས་རྒྱས་ཀྱིས་མཚོན་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱེད། བྱང་ཆུབ་སེམས་སྒོམ་ཡ་དེ་བྱེད། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་རྟེན་གྱི་སྟོབས་དེ་རེད་བ། ད་ལྟུང་བའི་ལྷག་མ་དེ་ཞི་བྱ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ལྟུང་བའི་ལྷག་མ་དེ་ཞི་བར་བྱེད་དགོས་ཀྱི་རེད། འདི་ལྟུང་བའི་ལྷག་མ་ཞེས་པའི་ཚིག་དེ་ནུས་པས་བལྟས་པ་ཡིན་ན། བཤགས་པར་འོས་པ་ན་བཤགས། བསྡམ་པར་འོས་པ་ན་བསྡམ། སྡོམ་པ་སོ་སོའི་བསླབ་པ་དང་འགལ་བའི་ཉེས་པ་དེ་བྱས་ཏེ་བཤགས་ཚུལ་དེ། སྡོམ་པ་སོ་སོའི་རང་རང་གི་གཞུང་གི་ནང་ནས་བཤད་ཡོད་རེད་བ། སོ་སོ་ཐར་པའི་སྡོམ་པ་དང་འགལ་བའི་ལྟུང་བ་ཅིག་ཡིན་པ་ཡིན་ན། ག་འདྲས་སེ་བྱས་ནས་བཤགས་དགོས་རེད། སུའི་རྩ་ལ་བཤགས་དགོས་རེད། བཤགས་པའི་ཆོ་ག་ག་རེ་རེད། བཤགས་མ་ཐུབ་པ་ཡིན་ན་ག་འདྲས་སེ་བྱིན་གྱིས་བརླབ་དགོས་རེད། དེ་ཡི་སོ་སོ་ཐར་པའི་གཞུང་ནས་བཤད་ཡོད་རེད་བ། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་རུ་བྱས་འགལ་བ་ཡིན་ན། ག་འདྲས་སེ་བཤགས་དགོས་རེད། ག་དུས་བཤགས་དགོས་རེད། སྔགས་ཀྱི་སྡོམ་པ་དང་འགལ་བ་ཡིན་ན་དེ་དང་ཕྱོགས་མཚུངས་ག་འདྲས་སེ་བཤགས་དགོས་རེད། སྡིག་པ་ཐམས་ཅད་སོ་སོར་བཤགས། རང་རང་གི་སྡིག་པའི་ཁོངས་ག་པར་གཏོགས་ཀྱི་ཡོད་ནའི། དེ་དང་དེའི་ནང་ནས་ཤེས་པ་ཅིག་བཤགས་དགོས་རེད། ད་ད་ལྟ་འདི་ནང་ལ་སྤྱིར་བཏང་བཤགས་ཚུལ་དེ། ཉིན་དང་མཚན་མོ་ལན་གསུམ་དུ། ད་ཉི་མའི་ནང་གོང་ལ་ཐེངས་གསུམ་དང་མཚན་ནང་གོང་ལ་ཐེངས་གསུམ། ཕུང་པོ་གསུམ་པའི་མདོ་འདོན་ནས། ཕུང་པོ་གསུམ་པའི་མདོ་ཟེར་ཡ་དེ་ལྟུང་བཤགས་དེ་རེད། དེ་ལས་གཞན་པའི་ཕུང་པོ་གསུམ་པའི་མདོ་དེ་འདྲའི་ཅིག་བྱས་ན་ཡོད་མདོག་ཁ་པོ་རེད། ད་མདོ་རྒྱ་ཆེན་པོ་ཡིན་ཙང་། གང་ལྟར་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་ནས། སངས་རྒྱས་35འི་མཚན་ནས་སྨོས། ཨ་ནི་དེའི་རྗེས་ལ་བཤགས་པ་བྱེད། དེའི་རྗེས་ལ་དགེ་བ་ལ་རྗེས་སུ་ཡི་རང་བ་བྱེད། བསྔོ་བ་བྱེད། དུ་བྱས་ནས་ཕུང་པོ་གསུམ་དེ་སྡིག་པ་བཤགས་པ་བྱེད། བསོད་ནམས་བསགས་པ་བྱེད། དགེ་བ་མི་ཟད་པ་སྤེལ་བ་བྱེད། དེ་གསུམ་ལ་ཡང་ཕུང་པོ་གསུམ་ཟེར་ལབ་དགོས་རེད། དེ་གསུམ་ཆ་ལ་ལྟུང་བཤགས་ཀྱི་ནང་ལ་ཚང་བསྡད་ཡོད་རེད། ལྟུང་བཤགས་ཀྱི་སངས་རྒྱས་35འམ། དེ་ལས་མང་བྱས་ནས་འགྲིག་རེད། ལྟུང་བཤགས་ཀྱི་རྗེས་ལ་སངས་རྒྱས་གཞན་པའི་མཚན་ཡར་སྦྱར་ནས་འགྲིག་རེད། དེ་རྗེས་དེ་རྟེན་གྱི་སྟོབས་ལྟ་བུ་དེ་རེད། སྔོན་འགྲོ་དེ་རེད། ཨ་ནི་དེའི་རྗེས་ལ་མི་འཆབ་དང་མི་སྦེད་དོ་ཟེར་ཡ་ཚོ་དེ་བཤགས་པ་དེ་རེད། དེ་ནས་དགེ་བ་སྤེལ་བའི། དེ་ནས་བསོད་ནམས་ཀྱི་ཕུང་པོ་གང་ཡོད་པ་དེ་ལ་རྗེས་སུ་ཡི་རང་བྱས་ནས་དགེ་བ་སྤེལ་བར་བྱེད། ཨ་ནི་ཐ་མ་དེ་ལ་ཡ། བསྔོ་བ་དེ་རེད། བཤགས་པ། བསོད་ནམས་བསགས་པ། དགེ་བ་མི་ཟད་པ་སྤེལ་བའི་ཐབས། བསྔོ་བ་བཅས་དེ་གསུམ། ད་ཕུང་པོ་གསུམ་པའི་མདོའི་ནང་ཚང་བསྡད་ཡོད་རེད། ད་དེ་འདོན་པ་ཡིན་ན། ཐད་ཀར་ཐད་ཀར་ཡོང་བའི་ལྟུང་བ་དེ་བྱས་ཏེ། ཞོགས་ཀས་ཡིན་ན་ཞོགས་ཀས། ཉིན་གུང་ཡིན་ན་ཉིན་གུང་། དགོང་དག་ཡིན་ན་དགོང་དག་ཕུང་པོ་གསུམ་པའི་མདོ་འདོན་པའི་སྐབས་ལ་ཡ་བཤགས་པ་བྱེད་དགོས་རེད་གསུང་གི་རེད། ད་དེའི་རྗེས་ལ་ད་དུང་ལྷག་བསྡད་ཡོད་ན། ལྷག་མ་དེ་འདྲ་ཡོད་པ་ཡིན་ན། དགེ་བ་ལ་དམིགས་པའི་སྐྱབས་འགྲོ་དང་། བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས། ལྟུང་བ་དང་སྡིག་པའི་ལྷག་མ་དེ་བྱས་ཏེ་སྟོབས་བཞི་ཚང་བའི་སྒོ་ནས་བཤགས་དགོས་རེད། ད་དེ་འདྲ་བྱས་འགྲིག་མི་འགྲོ། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ། ད་དེ་གཉིས་པ་བསླབ་པའི་གཞི་དེ་རེད། བསླབ་པའི་གཞི་དེ་ག་རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། རང་གི་དོན་ཡིན་ནའི་འདྲ་འདུག་གཞན་གྱི་དོན་ཡིན་ནའི་འདྲ་འདུག་སྒོ་གསུམ་གྱི་བྱ་བ་ག་འདྲས་བྱས་པ་ཡིན་ན་ཡང་། རང་རང་གིས་ཁས་བླངས་པའི་སྡོམ་པ་བཟུང་བྱའི་བསླབ་པ་དང་འགལ་གྱི་འདུག་འགལ་གྱི་མི་འདུག་ཤེས་པ་བྱས་ནས། མ་འགལ་བ་བྱས་ནས་བྱེད་ཡ་དེ་བསླབ་པ་བསྲུང་བའི་གཞི་དེ་རེད། རང་ངམ་གཞན་གྱི་དབང་ཡང་རུང་། སྐབས་འདིར་རང་ངམ་གཞན་གྱི་དབང་ཡང་རུང་ཟེར་ཡ་དེ། རྒྱལ་ཚབ་ཀྱི་འགྲེལ་པ་ནང་བཞིན་བྱས་པ་ཡིན་ན། རང་གི་དོན་དང་གཞན་གྱི་དོན་གང་གི་དབང་དུ་བྱས་པ་ཡིན་ན་ཡང་། རང་གཞན་གྱི་དོན་གང་གི་དབང་དུ་བྱས་ནས། གནས་སྐབས་ག་འདྲས་ཅིག་ལ་སྒོ་གསུམ་གྱི་བྱ་བ་ག་འདྲས་བྱས་པ་ཡིན་ན་ཡང་། རང་ངམ་གཞན་གྱི་དབང་ཡང་རུང་ཞེས་པ་དེ་རང་དོན་དང་གཞན་དོན། སྐབས་འདིར་རང་དོན་ཞེས་པ་ཡང་རང་དོན་ཕལ་པ་ལ་གོ་དགོས་ཀྱི་མ་རེད། བྱང་ཆུབ་སེམས་དཔའི་རང་དོན་ཆོས་སྐུ། གཞན་དོན་གཟུགས་སྐུ་ཟེར་ལབ་ཀྱི་རེད་བ། བྱས་ཙང་རང་དོན་ཆོས་སྐུ་འགྲུབ་བྱེད་ཀྱི་ཚོགས་དེ་ལ་ཡང་རང་དོན་བྱེད། གཞན་དོན་གཟུགས་སྐུ་འགྲུབ་བྱེད་ཀྱི་ཚོགས་དེ་ལ་ཡང་གཞན་དོན་བྱེད། མ་གཏོགས་གཞན་བྱང་ཆུབ་སེམས་དཔའ་ལ་ཡང་རང་གཅེས་འཛིན་གྱི་བློས་དྲངས་པའི་རང་དོན་ཅིག་ཡོང་ཡ་གང་ཡང་ཡོད་མ་རེད། བྱང་ཆུབ་སེམས་དཔའི་རང་དོན་དེ་ཡང་གཞན་དོན་ཆགས་བསྡད་ཡོད་རེད། སྒོ་གསུམ་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། སངས་རྒྱས་ཀྱིས་སྡོམ་པའི་སྐབས་ལ་གསུངས་པའི་སྐབས་འདིའི་བསླབ་པ་ཞེས་པ་དེ་ད་སྡོམ་པ་རང་ཉིད་སུ་ལ་ཅི་རེད། ཚུལ་ཁྲིམས་ཀྱི་བསླབ་པ། འོ་དེ་ལ་ཡང་གང་གསུངས་པ་ཡིན་པ་དེ། གནས་སྐབས་དེ་ལ་འབད་དེ་བསླབ། གནས་སྐབས་ཞེས་པ་ད། བྱ་བའི་གོ་སྐབས་ག་དུས་ཡིན་པ་ཡིན་ནའི། ལུས་ངག་གི་བྱ་བ་ག་འདྲ་ཞིག་བརྩམས་པའི་སྐབས་ཡིན་ན་ཡང་། ཉེས་པས་མ་གོས་པ་བྱས་ནས་འབད་དགོས་ཡ་དེ་གལ་ཆེན་པོ་རེད། ད་གོང་དུ་གསུངས་ཟིན་པའི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་བྱེད་ཚུལ་དེ་ཚོ་བསླབ་པ་སྲུང་བའི་སྐབས་ལ་ཡང་དེ་ནང་བཞིན་བྱས་ནས་གལ་ཆེན་པོ་རེད། བསླབ་པ་དང་འགལ་བའི་བྱ་བ་མང་པོ་ཅིག་དྲན་ཤེས་བཞིན་གྱིས་རྒྱབ་མ་ཆོད་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད་བ། བག་ཡོད། དྲན་པ། ཤེས་བཞིན། དེ་གསུམ་པོ་དེ་ཚུལ་ཁྲིམས་ཀྱི་བསླབ་པའི་དགོས་མཁོ་ཡོད་ན་མེད་ན་དེ་རེད། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པའི་དགོས་མཁོའང་ཡིན་པ་ཤེས་བྱ་རེད་དེ། ཚུལ་ཁྲིམས་ཀྱི་བསླབ་པ་ལ་ངེས་པར་དུ་མེད་དུ་མི་རུང་བ་ཞིག་རེད། དུས་རྟག་ཏུ། བསམ་གཏན་དང་ཤེས་རབ་ཀྱི་བསླབ་པ་ལ་སླེབས་པའི་སྐབས་ལ་ཡང་། སྦྱངས་པའི་སྐབས་ལ་དགོས་པ་རེད་མ་གཏོགས། དགའ་རབ་ཅིག་གི་གནས་ཆ་ཡག་པོ་ཐོབ་སོང་ན། ཨ་ནི་དྲན་པ་ཤེས་བཞིན་ལ་འབད་རྩོལ་བྱེད་མི་དགོས། གཉེན་པོ་འདུ་བྱེད་མི་དགོས་པའི་སྐབས་ལ་ཡང་ཡོད་རེད་པ། ཚུལ་ཁྲིམས་ལ་ཡང་དེ་འདྲས་ཀྱི་གནས་སྐབས་ཞེ་དྲག་ཁག་པོ་རེད། གནས་སྐབས་དེ་ལ་འབད་དེ་བསླབ་ཟེར་འདུག་ཟིན་པ་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མ་ཡིན། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོས་སློབ་སྦྱོང་མི་བྱེད་ཡག་གི་ཤེས་བྱ་རིག་པའི་གནས་འདི་གང་ཡང་ཡོད་མ་རེད། ཤེས་བྱ་རིག་པའི་གནས་ཐམས་ཅད་ལ་ རྗེས་བྱང་ཆུབ་སེམས་དཔའི་བསླབ་དགོས་རེད། གང་ཡིན་ཞེ་ན། ཤེས་བྱ་རིག་པའི་གནས་ཐམས་ཅད་ལ་ཡང་། གདུལ་བྱའི་ཁམས་དང་བསམ་པ་དང་དབང་མི་འདྲ་བའི་དབང་གིས་གཞན་གྱི་དོན་སྒྲུབ་པའི་ཐབས་རེ་རེ་ངེས་པར་དུ་ཡོད་སྲིད་པ་ཞིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ནི་ཐམས་ཅད་ལ་བསླབ་དགོས་རེད། ཤེས་བྱའི་གནས་མཐའ་དག་ལ་བསླབ་པའི་མཁས་པ་དེ་ལ་ཡང་། ཤེས་བྱའི་གནས་དེ་ཚོ་བེད་སྤྱོད་བཏང་བའི་སྐབས་ལ། བསོད་ནམས་གསོག་པའི་རྒྱུ་ལ་མི་འགྲོ་བ་མེད་པ་རེད། བསོད་ནམས་མི་འགྱུར་གང་ཡང་མེད། མ་དད་པ་བསྐྱེད་པར་མི་བྱའོ། འོ་ད་འདུག་སེ་རེད། དཔེར་ན་རིག་པའི་གནས་མང་པོ་ཅིག་ལ་ཡང་བསླབ་མི་དགོས་པ་འདོད་མཁན་མང་པོ་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་གི་དོན་དག་ལ། མགར་བྱེད་ཡག་གི་རིག་པ་དང་། ཤིང་བཟོ་ཡག་གི་རིག་པ་ལ་སོགས་ཤིང་བཟོ་དང་མགར་རི་ལས་ཀ་དེ་སྦྱང་དགོས་རེད་པས་ལབ་པ་ཡིན་ན། དེ་དགོས་ཀྱི་རེད་གསུང་མཁན་ཡོད་རེད། དགོས་ཀྱི་མ་རེད་གསུང་མཁན་ཡོད་རེད། དོན་དུ་མི་འགྱུར་བའི་གནས་སྐབས་ཡོང་སྲིད་པ་རེད། ཡིན་ནའི་དེ་བྱས་ཏེ། གཞན་དོན་སྒྲུབ་པའི་ཡན་ལག་ཏུ། ཤེས་ཡག་གི་འབད་རྩོལ་བྱེད་ཡག་དང་ཤེས་པའི་སྨོན་ལམ་རྒྱག་ཡག་དེ་བྱང་ཆུབ་སེམས་དཔའི་སྤྱོད་པའི་ནང་འགྲོ་གི་རེད་བྱས་ནས་གསུང་མཁན་མང་པོ་རེད། ད་གསུམ་པ་བསླབ་པའི་ཆེད་དུ་བྱ་བ་དེ་རེད། ཆེད་དུ་བྱ་བ་ལ་གཉིས་བྱས། དགེ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ། ཐེག་པ་ཆེན་པོའི་བཤེས་གཉེན་དང་། བསླབ་པ་ནམ་ཡང་མི་འདོར་བ། ད་བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་བསླབ་པའི་དམིགས་ཡུལ་ག་རེ་རེད། ཆེད་དུ་བྱ་བ་ག་རེ་རེད། ད་དེ་སེམས་ཅན་ཐམས་ཅད་དོན་དུ་བསྔོ་ཡག་དེ་དམིགས་ཡུལ་གཅིག་རེད། ཐེག་པ་ཆེན་པོའི་བཤེས་གཉེན་དང་བསླབ་པ་ནམ་ཡང་མི་འདོར་བ་དེ་དམིགས་ཡུལ་གཉིས་པ་དེ་རེད། ད་དང་པོ་དགེ་བ་སེམས་ཅན་དོན་དུ་བསྔོ་བ་དེ་རེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཆེད་བསྔོའོ། ད་འདུག་སེ་རེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། བྱ་བ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། བྱ་བ་དེ་ཐད་ཀར་དངོས་སུ་གཞན་ལ། སེམས་ཅན་གཞན་ལ་དོན་དུ་འགྱུར་བ་ཅིག་ཆགས་ཀྱི་ཡོད་ཀྱང་རུང་། ཡང་དངོས་སུ་ཐད་ཀར་གཞན་གྱི་དོན་དུ་མི་འགྱུར་ན་ཡང་། བྱ་བ་དེ་བརྒྱུད་ནས། རྒྱུན་རིང་རིང་པོ་ཅིག་བརྒྱུད་ནས་གཞན་ལ་ཕན་པ་རབ་ཅིག་ཡོང་གི་ཡོད་ན། ཡོང་ཡག་གི་ཆེད་དུ་ཟེར་བ་ལྟར་དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱེད། སེམས་ཅན་གྱི་དོན་དུ་མི་འགྱུར་བའི་བྱ་བ་གང་ཡང་བྱང་ཆུབ་སེམས་དཔས་བརྩམ་གྱི་མ་རེད། སྤྱད་ཀྱི་མ་རེད་གསུངས་པ་རེད། སྤྱད་པར་མི་བྱ་རེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། ད་བྱང་ཆུབ་ཐོབ་པའི་ཕྱིར་བསྔོ་དུས་སྐབས་ལ། བྱང་ཆུབ་དེ་སུས་ཐོབ་ཀྱི་རེད་ཟེར་ན་རང་གིས་ཐོབ་ཀྱི་རེད་པ། བྱས་ཙང་དེ་རང་དོན་དེ་ནང་ལ་ཡོད་མ་རེད་པས། རང་དོན་ཆོས་སྐུ་འགྲུབ་བྱེད་རྒྱུ་དེ་ནང་ལ་ཡོད་དུས་སྐབས་ལ། སེམས་ཅན་ཁོ་ན་ཞེས་པའི་ཚིག་དེ་ག་རེད། ད་ངས་གོང་དུ་ཞུས་པ་ནང་བཞིན་རེད། བྱང་ཆུབ་སེམས་དཔའི་བྱ་བ་ལ་ཡང་། སེམས་ཅན་ཁོ་ན་དང་གཞན་དོན་ཁོ་ན་མ་གཏོགས་རང་དོན་ཡོད་མ་རེད། རང་དོན་ཞེས་པ་དེ་མིང་ཙམ་ཞིག་བཏགས་པ་ཡིན་ན་ཡང་། དེ་བྱང་ཆུབ་ཐོབ་མཁན་དེ་སུས་ཐོབ་ཀྱི་རེད་ཟེར་ན། བྱང་ཆུབ་ཐོབ་པའི་གང་ཟག་དེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མཁན་གྱི་བྱང་ཆུབ་སེམས་དཔའ་དེས་ཐོབ་ཡག་རེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མཁན་གྱི་བྱང་ཆུབ་སེམས་དཔའ་དེས་ཐོབ་ཡག་ཡིན་ཙང་། ད་དེ་འདུག་ཐད་ཀར་བྲིས་པ་ཡིན་ན། དེའི་ཐོབ་བྱ་དེ་སུ་རེད་ཟེར་ལབ་ན། བྱང་ཆུབ་སེམས་དཔའ་དེ་རེད་པ། ད་བྱང་ཆུབ་སེམས་དཔའ་ལྷས་བྱིན་གྱི་གསུང་རབ་བྱས་ན། བྱང་ཆུབ་སེམས་དཔའ་ལྷས་བྱིན་གྱི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་དེ་སུའི་རེད་ཟེར་ལབ་པ་ཡིན་ན། སེམས་ཅན་གྱི་རེད། གཞན་གྱི་རེད་ཟེར་ལབ་ཤེས་ཀྱི་མ་རེད་པ། དེ་བྱང་ཆུབ་སེམས་དཔའ་ལྷས་བྱིན་གྱི་ཆགས་ཀྱི་རེད་པ། འོ་འདུག་སེ་རེད། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོའོ། སེམས་ཅན་གྱི་དོན་ལས་གཞན་མི་བྱེད། སེམས་ཅན་ཁོ་ནའི་དོན་བྱེད་དོ། དགེ་བ་ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་བསྔོ་ཡ་དེ་གཞན་དོན་ལ་བསྔོ་བ་བྱེད། ད་གཉིས་པ། ཐེག་པ་ཆེན་པོའི་བཤེས་གཉེན་དང་བསླབ་པ་ནམ་ཡང་མི་འདོར་བ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་ཐེག་པ་ཆེན་པོའི་ཚུལ་ཁྲིམས་ཀྱི་བསླབ་པ། བྱང་ཆུབ་སེམས་དཔའི་བརྟུལ་ཞུགས། དེ་མི་གཏོང་བར་དམ་བཅས་པ་དེ་རེད། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་འཛིན། སྲོག་གི་ཕྱིར་ཡང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་། འོ་འདུག་ཟིན། སྤྱོད་འཇུག་གི་ནང་ལ། བཤེས་གཉེན་བསྟེན་ཚུལ་ནས། སངས་རྒྱས་གོ་འཕང་གི་བར་གྱི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མ་ཚང་བ་མེད་པ་ཅིག་ཡོད་པ་གསུང་གི་ཡོད་རེད། གསུངས་པ་ནང་བཞིན་ཞིབ་ཚགས་པོ་བྱས་ནས་ཉམས་ཞིབ་བྱས་པ་ཡིན་ན། ལམ་གྱི་རིམ་པ་ནས་བཤད་པའི་ས་བཅད་དེ་ཚོ་ཆ་ཚང་འདི་ནང་རག་ཡ་ཅིག་རེད། དཔེར་ན་བཤེས་གཉེན་བསྟེན་ཚུལ་ལྟ་བུ་ཡིན་ན། ཟུར་དུ་རྒྱས་པ་ཅིག་གང་ཡང་ཡོད་མ་རེད་དེ། སྐབས་འདི་ལ་ཡང་། ལྷག་པར་དུ། སྤྱོད་འཇུག་གི་བསྔོ་བའི་ལེའུ་སྐབས་ལ། མཇུག་སྡོམ་རྒྱག་ཡ་དེ། གང་གི་དྲིན་གྱིས་དགེ་འདུན་འཇམ་དབྱངས། གང་གི་དྲིན་གྱིས་བདག་ཐར་དགེ་བའི་བཤེས་ལ་བདག་ཕྱག་འཚལ་ཟེར། ད་མཇུག་སྡོམ་དེ་ཡིན་འགྲོ་མིན་འགྲོ་གང་ལྟར། དེ་མན་ཆད་ལ་གཞུང་ཡིག་ཐོག་ལ་དགོས་པ་ཡོད་མ་རེད། བྱས་ཙང་དགེ་བའི་བཤེས་ལ་བདག་ཕྱག་འཚལ་ཟེར་དེ། དམིགས་བསལ་གྱི་བརྡ་མཚོན་ཆེན་པོ་ཅིག་རེད། བཤེས་གཉེན་བསྟེན་པའི་ཚུལ་དེ་ལམ་གྱི་རྩ་བ་ཡིན་པ་སྟོན་ཡག་གི་དོན་དག་ད་འདིའི་སྐབས་ལ་ཡང་རྟག་པར་དགེ་བའི་བཤེས་གཉེན་ཐེག་ཆེན་དོན་ལ་མཁས་པ་དང་ཟེར་ཡ་དེ། བསྟེན་བྱ་བཤེས་གཉེན་གྱི་མཚན་ཉིད་དང་བསྟེན་བྱ་སློབ་མའི་མཚན་ཉིད་གང་ག་བསྟན་པའི་ཐོག་ནས། དགེ་བའི་བཤེས་གཉེན་ཐེག་ཆེན་དོན་ལ་མཁས་པ། དེ་དང་གཅིག་བྱས། རང་ཉིད་ཀྱི་བྱང་ཆུབ་སེམས་དཔའི་བསླབ་པའི་ཚུལ་ཁྲིམས་བརྟུལ་ཞུགས་དེ། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ལ་གནས་པ་དེ། སྡོམ་པ་ལ་གནས་པ་དེ། ཨ་ནི་སྲོག་གི་ཆེད་དུ་ཡང་བཏང་གི་མེད་ཟེར་ནས་དམ་བཅས་པ་དེ་རེད། དགེ་བའི་བཤེས་གཉེན་ཡང་བཏང་གི་མེད། བྱང་ཆུབ་སེམས་དཔའི་བསླབ་པ་ཡང་བཏང་གི་མེད་ཟེར་ནས་དེ་ཡི་དམ་བཅས་པ། བྱང་ཆུབ་མ་ཐོབ་ཀྱི་བར་དུ་མི་གཏང་བར་དམ་བཅས་པ་དེ་ཚོ་རེད། ད་དེའི་རྗེས་ལ་བཞི་པ་ཐོས་བསམ་བྱེད་པའི་ཤེས་རབ་དེ་དེ་བར་ཐུགས་སྤྲོ་ཡིན།